ད་དེ་ནས་དེ་རིང་ང་ཚོའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་གི་དེ་ནས་ས་ཆ་དམིགས་བསལ་བ་ཞིག་ནས་དེ་ནས་ང་ཚོ་གི་བརྗོད་གཞི་དམིགས་བསལ་བ་ཞིག་གི་ཐོག་ལ་ཡིན་ནས་གླེང་མོལ་དང་ཁ་བརྡ་ཞུ་གི་ཡིན། དེ་གང་རེད་ཟེར་ན་ད་ལྟ་ད་ཨ་རི། ཨ་མི་རི་ཁའི་དེ་ནས་ཨ་རི་ཟོ་ན་ཞེས་པའི་མངའ་སྡེའི་ས་ཆ་དེ་ན་ཡོད་པའི་དེ་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེའི་ཆོས་ཚོགས་ནང་ནས་དེ་ནས་ང་ཚོ་གི་ད་གླེང་མོལ་དུ་དེ་ནས་ཁ་བརྡ་ཞུ་གི་ཡོད། ད་ཐོག་མར་ནི་ང་ཚོ་གི་ལས་རིམ་གི་ནང་ལ་ནི་དམིགས་བསལ་གི་ཐད་ཀར་ནམ་རྒྱུན་འཛོམས་རེ་བ་དེ་འདྲ་མ་ཡིན་པར་རང་མཉམ་དུ་དེ་ནས་གླེང་མོལ་དང་ཁ་བརྡ་ཞུ་ཡུལ། དེ་ནས་མཁན་པོ་བསྟན་འཛིན་མཆོག་དངོས་སུ་ང་ཚོ་གི་གླེང་སྟེགས་ཀྱི་ཐོག་ལ་ཕེབས་ཡོད་རེད། དེ་ནས་མཁན་པོ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་ང་མཁས་དབང་མཁན་པོ་བཀྲ་ཤིས་ཚེ་རིང་ཚང་གི་དེ་ནས་ང་དེ་འདྲ་གླེང་མོལ་ལ་དེ་འདྲ་སྐད་བཏང་གནང་བ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྤྱིར་བཏང་ད་བུང་བ་གསེར་གཟིགས་འདྲ་བོ་ཅིག་རེད་མི་སྲིད། ང་རང་ཡིན་ན་ད་སྤྱིར་བཏང་དྲ་ཐོག་ནས་བཤད་ཡ་འདྲ་བོ་དང་ལྷག་པར་དུ་ཨེ་འདྲ་བོ་ཐོག་གླེང་མོལ་འདྲ་བོ་དེ་ཕལ་ཆེར་ཐེངས་མ་དང་པོ་འདྲ་རེད། ཡིན་ན་དྲ་ཐོག་ནས་ད་ཆོས་བཤད་འདྲ་བོ་དེ་ས་འགའ་ཤས་སོང་གི་ཡོད་ར། ལགས་སོ། ལགས་སོ། ད་དཔེར་ན་ཁྱེད་ལྟ་བུ་ཞིག་ཡིན་ན་ན་ནིང་གཞེས་ནིང་ད་དེ་གི་ཏོག་དབྱིབས་ནད་ཀྱི་སྐབས་འདྲ་བོ་ཡིན་ན་གཙོ་བོ་དྲ་ཐོག་རང་ནས་དེ་གི་ཆོས་ཁྲིད་སོང་གི་ཡོད་རེད་བ། རེད། དེ་འདྲ་ཡིན་དུས་ད་རེད། ད་ང་འདྲ་བོ་ཡིན་ན་དང་པོ་འདི་འདྲའི་གི་ཐོག་ལ་ཁ་བརྡ་བྱ་ཡ་དེ་ཚོ་ཅིག་མ་གོམས་པ་མང་པོ་ཡོང་གི་འདུག་བ། ལགས་སོ་ལགས་སོ། ཁྱད་པར་དུ་འདི་འདྲའི་བརྙན་མིག་ལ་ཁ་བརྡ་བྱ་དགོས་དུས་ཅིག་རྒྱ་ཚ་པོ་ཞིག་ཡོང་གི་ཡོད། ལགས་སོ་ལགས་སོ། རྗེས་ནས་ག་ལེ་ག་ལེ་གོམས་འགྲོ་གི་འདུག་བ། ལགས་སོ་ལགས་སོ། ཡིན་ན་ད་དེ་རིང་ང་ཚོ་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་དམིགས་བསལ་གྱི་བརྗོད་གཞི་ཟེར་ན་ད་ང་ཚོ་ལྷོད་ལྷོད་བྱས་ནས་སྤྱིར་བཏང་ཁ་བརྡ་ཞུ་ཡ་དེ་རེད་བ། དེ་འདྲ་ད་ཁྱེད་རང་འདྲ་བོ་ཡིན་ན་ཐོག་མར་དེ་གི་བོད་ནས་ཕེབས་ཡ་དང་དེ་ནས་ས་ཆ་འདི་ལ་ཕེབས་ཡ་དེ་ག་དུས་ཕེབས་རེད། ད་ཅིག་ག་འདི་ལ་ཕེབས་ནས་ལོ་ག་ཚོད་ཆགས་སོང་། ལགས་སོ། ད་ང་ན་ཕེབས་ཡོང་ནས་ད་ལོ་དྲུག་བདུན་ཙམ་ཆགས་འགྲོ་རེད། ཨོ་ལགས་སོ་ལགས་སོ། དེ་བོད་ནས་ཡར་རྒྱ་གར་ལ་འགྲོ་རེད། དེ་དེ་ནས་ཚུར་ན་ཡོང་། དེ་ནས་མང་ཡོད་ས་ད་དེ་ན་བསྡད་དེ་རེད། ལགས་སོ་ལགས་སོ། དེ་ནས་ད་ཁྱེད་འདི་ལ་ཕེབས་ཡ་དེ་ཐོག་མ་དེ་ལ་ཕེབས་ནས་བཟུང་སྟེ་དེ་ནས་ད་མགར་ཆེན་རིན་པོ་ཆེ་གི་ཆོས་ཚོགས་ཟེར་ན་འདྲ་འདྲ་མགར་དགོན་པ་ད་ཁོ་རང་འདི་ཆོས་ཚོགས་འདི་ག་རང་ནང་ལ་བཞུགས་བསྡད་པ་རེད་བ། ད་མ་གཞི་ད་ཨ་ནི་དེ་རེད། དེ་ནས་དེ་མ་ཡིན་པ་གི་ད་ཆོས་ཚོགས་མངའ་སྡེ་ཁ་ཤས་ད་ཆོས་ཚོགས་ཡོད་རེད། དེ་ཚོ་ལ་ཏོག་ཙམ་ཏོག་ཙམ་དང་པོ་སྐབས་སུ་སོང་བ་ཡིན། ཨོ་ལགས་སོ། དེ་ནས་རྗེས་སུ་ད་དེ་ན་བསྡད་དེ་ཆོས་མི་ཤེས་དེ་ན་བསྡད་དེ། ལགས་སོ་ལགས་སོ། ད་ཁྱེད་ཕ་ཡུལ་ནས་ཡང་མགར་དགོན་པ་རང་གི་རེད་བ། རེད་ལགས། མགར་དགོན་རེད། ལགས་སོ་ལགས་སོ། དེ་ནས་ད་མགར་དགོན་པ་ཟེར་འོང་དུས་སྤྱིར་བཏང་གི་ཕ་ཡུལ་ནང་ཆེན་གྱི་ཞོག་གི་དགོན་པ་ཞིག་རེད། ད་དེ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་དེ་དགོན་པ་རེད། དེ་ནས་འདི་ད་ལྟ་ཡང་ཅིག་འཛམ་བུ་གླིང་གི་ས་ཆ་མང་པོ་ཞིག་ལ་དེ་རང་སྐྱབས་རྗེ་མགར་ཆེན་རིན་པོ་ཆེ་རང་གི་ཡང་དངོས་སུ་གསུང་གི་འདུག་དེ་འདྲ་ཡིན་དུས་ཕལ་ཆེར་སྔར་འཛམ་བུ་གླིང་གི་ཅིག་ས་ཁུལ་འདྲ་མི་འདྲ་ཡིན་གྱི་ད་མགར་ཆེན་རིན་པོ་ཆེ་མཚན་ཐོག་ན་ཡོད་པའི་ཅིག་ཁྱེད་རྣམ་པའི་ཆོས་ཚོགས་འདྲ་བ་ཡིན་ན་ཕལ་ཆེར་ཆོས་ཚོགས་30་40་དེ་འདྲ་ཡོད་ས་རེད་བ། རེད་རེད། རེད། ད་དེ་ཡིན་དུས་ཀྱི་དེའི་ཁྲོད་ནས་ནི་ཁྱེད་རང་གི་བོད་ནང་ནས་ད་ཅིག་ཕ་ཡུལ་གྱི་དེ་གི་ད་ཅིག་གཙོ་བོ་གསེར་རྟ་སྒར་ལ་སོགས་པ་ལ་ཁྱེད་ཀྱི་དཔེ་ཆ་གཟིགས་འདུག་བ། དེ་ནས་དེའི་ཡར་ཡོང་ནས་རྒྱ་གར་ནས་ཡང་ལྷོ་ཕྱོགས་ཀྱི་གདན་ས་སེ་ར་འབྲས་སྤུངས་ག་བ་སོང་ན། སེ་ར། སེ་ར་ལ་ཕེབས་ནས་ཡང་དཔེ་ཆ་གཟིགས་འདུག་བ། རེད། དེ་འདྲ་ཡིན་དུས་ཡིན་ནའང་ད་ཚང་མ་དེ་སྲོལ་རྒྱུན་གྱི་ཁོར་ཡུག་རེད་བ། རེད་རེད། དེ་འདྲ་ཡིན་དུས་ཀྱི་བཀའ་མོལ་གནང་བདེ་བོ་དང་སྐད་ཆ་བཤད་བདེ་བོ་ང་ཚོ་ནམ་རྒྱུན་གྱི་འགྲོ་སྟངས་ཤིག་ཡོད་རེད་བ། རེད་རེད། ད་ཁྱེད་ས་ཆ་འདི་ལ་ཕེབས་དུས་དེ་ནས་ཅིག་དངོས་སུ་ཅིག་ཐུག་འཕྲད་གནང་ས་ཟེར་ན་འདྲ་འབྲེལ་བ་བྱུང་ས་དེ་དང་རྦད་དེ་མ་འདྲ་བ་ཡོད་རེད་བ། རེད་རེད། དེ་དུས་དང་པོ་ག་འདྲ་འདུག་ཅིག་ཆོས་བཤད་སྟངས་རེད། སྐད་ཆ་བཤད་སྟངས་ཚང་མ་དཀའ་ལས་འདུག་བ། རེད་ལ། ད་དང་པོ་དེ་ན་འོང་དུས་སྤྱིར་བཏང་གི་ད་མི་ཚང་མ་གསར་པ་འདྲ་བོ་ཅིག་རེད། ཆོས་བཤད་ས་གསར་པ་འདྲ་བོ་རེད། དེ་ནས་ཁོར་ཡུག་གསར་པ་རེད། དེ་འདྲ་ཡིན་ཙང་དུས་ཏོག་ཙམ་ཅིག་ད་སོ་སོ་གི་ནམ་རྒྱུན་བཤད་ཡ་དེ་ཚོ་སྲོལ་རྒྱུན་གྱི་གཞི་བཞག་འདྲ་བོ་ཅིག་ཆགས་ཡོང་གི་རེད་བ། རེད་རེད་རེད། དེ་གི་ཁོ་ཚོ་ལ་གོ་བརྡ་ག་ཚོད་ཙམ་འཕྲོད་ཐུབ་ཀྱི་ཡོད། ད་དེ་སོ་སོ་སེམས་ནང་ནས་དེ་འདྲ་སེམས་ཁུར་འདྲ་དེ་འདུག་ལགས་སོ། ཡིན་ནའང་ད་གཙོ་ཆེ་ཤོས་དེ་ཁོ་ཚོ་ལ་འབྲེལ་བ་ཡོང་ཡ་དེ་ཆོས་ཀྱི་རང་གི་ཐོག་ནས་ཡིན་ཚར་དུས། དེ་ནས་སོ་སོ་གི་རྩ་བའི་བླ་མ་གི་ཐུགས་དགོངས་བསྐང་ཡ། དེ་ནས་དེ་ག་ནང་བཞིན་གྱི་ད་ཆོས་ཀྱི་ཐོག་ནས་འབྲེལ་བ་རེད། བསྡད་པའི་གི་ད་ཆོས་གྲོགས་རྣམ་པ་ཚོ་ཐམས་ཅད་ལ་དེ་ནས་ཅིག་ཕན་སེམས་བཟང་པོ་ཀུན་ནས་བསླངས་ནས་ད་དེ་འདྲ་འདྲ་བོ་ཅིག་ཐོག་ནས་གོ་བརྡ་འཕྲོད་ན་མ་འཕྲོད་ན་ད་དེའི་ཐོག་ནས་གཙོ་བོ་དེ་བྱེད་འགྲོ་ལ་ར། ལགས་སོ། དེ་ནས་ཏོག་ཙམ་སོ་སོར་སེམས་བདེ་ཤོས་འདྲ་ཆགས་ཡག་འདྲ་བོ་དེ། ད་ཅིག་སེམས་པ་བཟང་པོ་ཀུན་ནས་བསླང་རྒྱུ་ད་དེ་གི་སེམས་བདེ་པོ་ལ་ཆགས་ཀྱི་འདུག་ལགས་སོ། ད་དེ་གནད་འགག་རེད་བསམ་འདུག་ཕྱོགས་གཅིག་ནས་ཡིན་ན་དེང་སང་གི་སྐབས་སུ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་སུ་སྲོལ་རྒྱུན་གྱི་ཐབས་ལམ་རང་སྤྱད་ནས་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད་བ། རེད་ལ། མི་དེ་ཚོ་གི་རྙོག་དྲ་དང་དཀའ་ངལ་དང་རྒྱབ་ལྗོངས་དང་བསམ་ཚུལ་དང་རིག་གནས་ཚང་མ་རྦད་དེ་མ་འདྲ་རེད་བ། རེད་རེད་ལ། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ཡང་མཐའ་གཅིག་ཏུ་དེ་གི་ད་ཡིན་གཅིག་མིན་གཅིག་གི་ང་ཚོ་གི་ཅིག་དེ་འདྲའི་གི་ཅིག་གཏམ་བཤད་བྱེད་མཁན་མཁས་དབང་ལྟ་བུ་ཞིག་བཏང་ན་དེ་འདྲའི་གི་སྐད་ཆ་ཐོག་མ་ཡིན་པར་ཡང་སོ་སོ་ལ་ང་ཚོ་གི་ཅིག་རང་བཞིན་གཤིས་ཀྱིས་ཡོད་པའི་དེ་གི་ཅིག་མ་བཅོས་པའི་སེམས་ཁམས་ཅིག་ཡོད་རེད་བ། ད་ཅིག་ལྷག་བསམ་རྣམ་དག་ཟེར་བ་ཅིག་ཡོད་རེད་བ། ད་རེད་རེད། དེང་སང་སྤྱི་ཚོགས་ཡོད་ན་ད་དེ་ཚོ་ད་སྐད་ཆ་རྙིང་པ་རེད་བསམ་གི་རེད་བ་མང་པོ་ཅིག་རེད་རེད། དེ་ན་དངོས་གནས་གི་ཅིག་ད་ཆོས་པ་རྣམ་དག་ཞིག་དང་ཅིག་ཆོས་ཀྱི་ཁོར་ཡུག་ཅིག་ལ་ཚད་ལྡན་གྱི་སློབ་གསོ་ཞིག་གནང་དགོས་ཀྱི་ཡོད་ན། ད་དེ་རྨང་གཞི་དངོས་གནས་དེ་ད་དེ་སྐམ་པོ་གསུངས་པ་ནང་བཞིན་རེད་བསམ་གི་འདུག་དེ་ང་བརྒྱ་ཆ་100ཡིད་ཆེས་ཡོད། དེ་གི་དེ་ལ་བསམ་པ་བཟང་པོ་བྱས་དང་། ད་ཡིན་ན་བསམ་པ་བཟང་པོ་གཅིག་པུ་ཡོང་གི་རེད་ཟེར་ན་ཡོང་གི་མ་རེད་བ། དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས་གསུངས་པ་ནང་བཞིན་དེ་རེད། ཁོ་ཐབས་ལམ་འདྲ་མི་འདྲ་ཞིག་ཡོད་རེད་བ། རེད་རེད། ཁྱད་པར་དུ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་ཆེ་ཆུང་ཐུན་མོང་ཐེག་པ་གི་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་ཞིག་དང་པོ་ནས་ཡོང་གི་ཡོད་རེད་བ། དེ་རེད། དེ་འདྲ་ཡིན་དུས་ཁོ་བསམ་པ་ནི་ང་བསམ་པ་རྣམ་དག་ཡིན་ཟེར་ཡ་ཅིག་ཡོད་རེད་བ། ཁ་ཤས་རེད། དེ་གཅིག་པུ་ཡ་རེད་མི་འདུག་བ། དེ་རེད། དེ་ནི་ཁྱེད་འདྲ་བ་ཡིན་ན་ད་ལྟ་དབྱིན་ཇི་གི་ཐོག་ནས་ཡང་བཀའ་ཆོས་གནང་ཐུབ་ཀྱི་ཡོད་ས་རེད་བ། ད་དབྱིན་ཇིའི་ཐོག་ནས་དང་པོ་སྐབས་སུ་ད་དབྱིན་ཇིའི་སྐད་སྒྱུར་ཏོག་ཙམ་གི་ཐོག་ནས་བཤད་པ་རེད་དེ། དེ་ནས་ད་ང་གི་དམ་ཆོས་བཤད་ཡ་དེ་མུ་མཐུད་ནས་བཤད་དགོས་པ་འདྲ་བོ་ཅིག་དེ་འདྲ། ད་ཕྱོགས་གཅིག་དེ་ནི་ལས་དང་སྐལ་བ་སྨོན་ལམ་བཟང་པོ་རེད། སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་གི་འོག་ནས་དེ་ནས་གཙོ་ཆེ་ཤོས་ད་ཁོང་རང་གི་སློབ་མ་དེ་ཚོ་ཐོག་ལ་དེ་ནས་འབྲེལ་བ་འདྲ་བོ་མང་ཡོད་ས་ཆགས་བསྡད་ཡོད་རེད། དེ་གི་དེ་ནས་དང་པོའི་སྐབས་སུ་ད་སྐད་སྒྱུར་ཏོག་ཙམ་བསླབས་པ་རེད། དེ་ནས་ཕྱིས་སུ་ད་དབྱིན་ཇིའི་ཐོག་ནས་ད་ཁོ་ཚོ་ལ་ཅིག་བཤད་ཀྱི་ཡོད་པ་རེད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ད་ལྟ་ངས་ཞུ་ཡ་དེ་དཔེར་ན་ཁྱེད་རང་གིས་ད་མི་དེ་ཚོ་དཀའ་ངལ་ཡོད་མཁན་དང་འདྲ་མི་འདྲ། དཔེར་ན་དེ་རིང་ང་ཚོ་ད་ད་ལྟ་ང་ཚོ་ཚོགས་ཆེན་པ་དེ་ཁྱེད་རྣམ་པའི་དབྱར་ཆོས། རེད། རེད་བ། དབྱར་ཆོས་རེད། དེ་བཟང་སྤྱོད་སྨོན་ལམ་གྱི་བཀའ་ཁྲིད་མགར་ཆེན་རིན་པོ་ཆེ་གནང་གི་ཡོད་རེད། རེད། ད་དེ་དྲ་ཐོག་ན་ད་དཔེ་མང་པོ་ཡོད་རེད་བ། རེད། ང་ཚོ་ཧ་གོ་མི་འདུག་བ། རེད་རེད། ག་ཚོད་ཧ་གོ་མི་འདུག་དེ་རྒྱལ་ཁབ་ཕལ་ཆེར་མང་དུས་60་སོང་འདུག་མང་དུས་རྒྱལ་ཁབ་60་གི་མི་སྣ་ཡོད་གི་ཡོད། ད་མི་སྣ། དེ་འདྲ་ཡིན་ན་ཡང་ད་ལྟ་ཡུལ་དངོས་ན་ཡོང་པ་དེ་ཚོ་ལྟ་བ་ཡིན་ན་ཡང་ཅིག་ཧ་ལས་པ་དེ་འདྲ་རེད། ད་སིང་ག་པོར་ཡོད་རེད། ཐེ་ཝན་ནས་ཡོད་རེད། ཧོང་ཀོང་ནས་ཡོད་རེད། རྒྱ་ནག་སྐམ་ས་ནས་ཡོད་རེད། ད་དེ་ཚོ་ཡིན་པ་ཅིག་རྒྱ་རིགས་ཅིག་ད་ཨ་རི་རང་ནས་ཡོད་པ་རེད། ད་དེ་ལས་ཕར་རྒྱལ་སྤྱི་ཡོང་དུས་མོག་སི་ཁོ། ད་ནམ་རྒྱུན་ཅིག་ང་ཚོ་རྒྱ་གར་བ་དེ་ཚོ་ཞེ་དྲག་མང་མཐོང་བ་མ་རེད། རྒྱ་གར་ཡང་མང་པོ་སླེབས་འོང་འདུག་བ། རེད་རེད། དེ་ནང་ནས་ཡང་ཐ་ན་དེ་ཁ་སང་གི་ཁ་བརྡ་བྱས་རྒྱ་གར་བ་གཅིག་དེ་ཁོ་རང་མ་གཞི་དེ་ཁ་ཆེ་ཆོས་ལུགས་ཀྱི་རྒྱབ་ལྗོངས་ཡོད་མཁན། ནང་མི་ཚང་མ་ཁ་ཆེ་ཆོས་ལུགས་ཡིན་པ་ཞིག་ད། རེད་རེད། ད་ལྟ་བར་དུ་ནང་པ་ལོ་10་ཐམ་པ་ཡིན་ན་མགར་ཆེན་རིན་པོ་ཆེ་བསྟེན་ཡིན་དེ་ཟེར་གི་འདུག་བ། རེད་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་མི་འདྲ་མི་འདྲ་མང་པོ་བཀྲ་ཤིས་དང་ཆོས་ཁོར་ཡུག་ཅིག་ལ་ཆོས་བཤད་ཡོང་དུས་གི་ཡང་ཅིག་དཀའ་ངལ་འདྲ་བོ་འཕྲད་གི་འདུག་བས། ད་ཁྱེད་རང་ལྷག་བསམ་རྣམ་དག་ཡིན་ན་བཤད་སྟངས་དང་ར་འཕྲོད་སྟངས་ཀྱི་སྟེང་ནས་ཡང་ཁོ་ཚོ་ལ་ག་རེ་ཟེར་དགོས་རེད། ད་ཁྱེད་རང་གི་ཆོས་ནང་དོན་འདི་གོ་བསྡད་ན་ཡང་ཕར་ཕྱོགས་ལ་བཤད་དུས་གི་འདི་འདྲའི་བཤད་ན་བསམ་ཡ་འདྲ་བོ་དེ་འདྲའི་གི་ཐོག་ལ་ཉམས་མྱོང་འདྲ་བོ་དམིགས་བསལ་གི་ཅིག་སེམས་ཀྱི་ཐོག་ཚོར་བ་ཆེན་པོ་ཡོད་པའི་ཉམས་མྱོང་དེ་འདྲའི་བསགས་སོང་བས། ལ་ཉམས་མྱོང་འདྲ་ཁ་ཤས་བསགས་སོང་། ད་དང་པོ་འདྲ་ཐོག་ནས་ག་རེ་རེད་ཟེར་ན། ནང་ཆོས་ལ་གསར་དུ་ཞུགས་ཏེ་ཡོང་པ་ཅིག་ཡོང་པ་ཡིན་ན་དེ་ནས་ཁོ་རང་ཚོ་ལ་དཔག་པ་གི་ཆོས་ནང་དོན་རིག་པའི་ཐོག་ནས་ཡིན་ན་རེད། ཡིན་ད་ཕྱག་རྫོགས་ཀྱི་དེ་ལྟ་བ་ཐོག་ནས་ཡིན་ན་རེད། ཅེ་མཐོན་པོ་ཅིག་བཤད་རྒྱབ་པ་ན་ཁོ་ཚོ་ར་འཕྲོད་མི་འདུག་རེད་རེད་རེད། དེའི་ཐོག་ནས་ད་མ་ག་ཚད་བབ་རྒྱུ་ཡོད་ན་མེད་ན་མ་བབ་ནས་ཅིག་བཤད་གི་འདུག་རེད་རེད། དེ་ནས་ཡང་རིམ་པ་གཅིག་ལ་ཧ་ཅང་གི་དམའ་པོ་གི་ཚད་དེ་ཡང་བཤད་དེ་ན། དེ་ད་སྤྱིར་བཏང་སེམས་ཅན་ཚང་མ་གི་ཅིག་འགྲོ་སྟངས་འདྲ་བོ་ཅིག་རེད། ཁོ་ཚོའང་འདོད་པ་དེ་ས་ཁེངས་མི་འདུག་ལྷག་པར་དུ་ད་བླ་མ་སྐྱེས་ཆེན་མང་པོ་ཅིག་བསྟེན་ཟིན་པ། དེ་ནས་མན་ངག་དང་གདམས་ངག་མང་པོ་དེ་ཡང་ཐོས་ཟིན་པ་དེ་འདྲ་རེད་འདུག་དེ་ཡིན་དུས་ཡང་ཁོ་ཚོ་ལ་དཔག་པ་གི་ཏོག་ཙམ་ཡ་ཐ་སྙད་རྒྱ་ཆེན་པོ་རེད། དེ་འདྲ་གི་ཐོག་ནས་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ཕྱོགས་གཞན་ཞིག་ནས་ཡང་སྐབས་ལས་ཟེར་ན་ད་དེ་འདྲ་ཅིག་རེད། གང་ཡིན་ཟེར་ན་དེ་ཧང་ཅིག་རི་ཁྲོད་དང་མཚམས་དང་མཚམས་བསྙེན་སྒྲུབ་དེ་འདྲ་ལ་གཙོ་བོ་གི་ཆེད་མོས་པ་ཡོད་བསྡད་པ་ཅིག་དང་། ལགས་སོ། དེ་ནས་ད་དཔེ་ཆ་འདྲ་ཐོས་བསམ་གི་ཐོག་ནས་ཨང་སུ་ལ་ཅིག་མོས་པ་ཆེན་པོ་ཡོད་བསྡད་པ་རེ་གཉིས་འདུག་བ། རེད་རེད་རེད། ཡིན་དུས་དེ་གཉིས་ཀྱི་ད་ག་རེ་ལབ་དགོས། ཁོང་གཉིས་ཀ་ལ་མཐུན་པོ་གི་ད་ཆོས་ཅིག་བཤད་ནས་དུས་ཚོད་གཅིག་གི་ཐོག་ནས་བཤད་དགོས་དུས། ཡང་ཅིག་ཕྱི་རྒྱལ་འདྲ་བོ་ཡིན་ན་ཕྱི་རྒྱལ་གཅིག་པོ་ལབ་ཡག་མ། ད་དེང་སང་གི་ཉམས་ལེན་པ་ཐམས་ཅད་ཡིན་ན་ཁོ་རང་ཚོ་ལ་སེམས་ལ་བབ་མ་བབ་ག་རེ་ཡིན་ན་ཁ་ཐོག་ཚུར་དྲི་བ་མཉམ་དུ་ལབ་གི་འདུག་ག་རེ་གི་འདུག་ལབ་གི་འདུག་རེད་རེད་རེད། ཁྱེད་རང་དེ་ཡག་པོ་ཤེས་སོང་ད་ཡག་པོ་ཤེས་མ་སོང་ཟེར་དེ་ལབ་འདི། དེ་ནས་དེ་གི་ཐོག་ནས་ཅིག་ད་དངོས་གནས་ཅིག་ཆུ་བོ་གཅིག་འདྲེས་འདྲ་བོ་ཅིག་ཐོས་བསམ་གྱི་ཆ་ནས་རེད། སྒོམ་སྒྲུབ་ཉམས་ལེན་གྱི་ཐོག་ནས་རེད། དེ་ཚོ་གཉིས་ཀ་ལ་ཅིག་ཚོར་བ་དང་ཚོར་བ་འདྲེས་ནས་ཅིག་བཤད་དགོས་པ་འདྲ་བོ་ཅིག་རེད་འདུག་ད་དེ་གི་ཐོག་ནས་སྤྱིར་བཏང་ང་རང་བསམ་ཚུལ་འདྲ་བོ་ཅིག་ཡོང་འདུག་ན་དེ། སྤྱིར་བཏང་བོད་བརྒྱུད་ནང་བསྟན་ལ་འོ་ད་དེ་ཐོས་བསམ་རང་གང་གལ་ཆེན་པོ་རེད་ཟེར་སོང་བ་ཡིན་ཅིག་དགོངས་ཚུལ་གཅིག་དང་། ཡང་ཅིག་སྒོམ་སྒྲུབ་ཉམས་ལེན་རང་རེད་མི་ཟེར་གྱིན་ད་སྒོམ་མ་ཟེར་དེ་ནི་མ་ཕྱོགས་གཅིག་འདྲེས་འདྲ་བོ་ཅིག་གི་དོན་དག་ལ་ཡོད་ཡོད་བསྡད་པ་རེད་ཤག་བོད་ནང་ན་ཡོད་རེད། རེད་རེད། ཡོད་རེད་ཡོད་རེད། ཡོད་རེད། དེ་ཡིན་ན་ཅིག་ཚང་མ་ཚང་མ་ཡང་ཅིག་ཡོང་འགྲེལ་བཤད་རྒྱག་སྟངས་ཅིག་ཁོ་གཉིས་ཅིག་ཤུགས་ཆེ་ཆུང་འདྲ་བོ་ཅིག་ཐོག་ད་དེ་གི་ཐོག་ནས་ཁོ་ཚོར་དེ་དངོས་གནས་ད། གཙོ་ཆེ་ཤོས་ཁོ་རང་ཚོ་ལ་ཅིག་ཕན་དགོས་པ་ཡིན་ཙང་། དེ་གཉིས་ཀ་ཚུར་མཉམ་འབྲེལ་འགྲོ་ག་འདྲ་འགྲོ་དགོས་ན་ཟེར་ན་ད་དེའི་ཐོག་ནས་བསམ་བློ་ཅིག་གསར་པ་འདྲ་མང་པོ་གཏོང་ནའང་ཅིག་ཏོག་ཙམ་འབྲེལ་བ་འགྲོ་ཟེར་འགྲོ་བསམ་བློ་འགྲོ་ཏོག་ཙམ་གཏོང་དགོས་པ་འདྲ་དེ་འདྲ་ཅིག་བྱུང་སོང་། ལགས་སོ་ལགས་སོ། དེ་ནས་གཞན་དག་དོན་དག་ཡང་འདི་ན་སེམས་ཁམས་ཐོག་ལ་སྔོན་མ་བློ་ཡུལ་མེད་བསྡད་པ། སེམས་ཁམས་ཐོག་ལ་དཀའ་ངལ་ཡོད་པ་མང་པོ། མང་པོ་ཟེར་ན་ད་ང་རང་པ་པོ་སྐད་མང་པོ་འདྲ་ཐོག་འདུག་རེད་རེད། དེ་མང་པོ་ཅིག་མཐོང་འདུག་ད་དེ་ཚོ་ལ་ཅིག་ག་ཚད་ཆེ་ཚོ་གི་ལོ་ཅིག་ནང་དོན་རིག་པ་ཐོག་ནས་རེད། གཞན་དག་ཐོག་ནས་ཅིག་ད་མན་ངག་གདམས་ངག་དེ་ཧ་རྩ་བའི་བླ་མ་དགེ་བའི་བཤེས་གཉེན་དང་ཅིག་མདུན་ཐུག་བསྡད་པ་དེ་ཚོ་ཁ་ཐུག་བཤད་པ་ཡིན་ན་ཁོ་ཚོ་དེ་གི་སེམས་ཀྱི་ནང་ལ་ཅིག་འགྱུར་བ་འགྲོ་ལམ་སེང་མཐོང་ཡག་དེ་དཀའ་ལས་ཁག་པོ། ཡིན་ན་ཡང་ད་ཁོ་ཚོ་ལམ་སང་སེམས་ལ་འགྱུར་བ་ཐོན་མི་འདུག་ཟེར་བཞག་ཡོད་ན། བཞག་ཐུབ་ཡག་མེད་ཀྱང་ཁོ་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ལ་རེ་བ་དང་ཡིད་ཆེས་དད་པ་དང་འདུན་པ་ཅིག་བྱས་ནས་སླེབས་དགོས་འདུག་བ། རེད་རེད། དེ་ཡིན་ཙང་ད་དེ་ལ་ཅིག་འགན་འགྲོ་ཁུར་པོ་དོན་དག་ཅིག་ཏོག་ཙམ་ཅིག་ལབ་དགོས་དུས། དེ་ཚོ་གི་ཐོག་ལ་དེ་དཀའ་ལས་ཆེན་པོ་འཛིན་ན་འབད་བརྩོན་ཆེན་པོ་ཅིག་མུ་མཐུད་ནས་དེ་གཟུགས་སྒོམ་འདྲ་བོ་ཐོག་ནས་རོགས་པ་རྒྱག་དགོས་ཡ་དེ་འདྲ་འདྲ་བོ་ཅིག་ཡོང་འདུག་ལ། ལགས་སོ། ཡིན་ན་སེམས་ནང་ལ་སྐྱིད་པོ་འདུག་ལགས་སོ་ལགས་སོ། ད་ཁྱེད་སྤྱིར་བཏང་གི་ད་ལྟ་དེ་གི་མཁན་པོ་ཚང་གི་དམིགས་བསལ་གི་གནད་འགག་ཆེན་པོ་ཞིག་གསུངས་སོང་བསམ་འདུག་ད་ངས་ང་ཚོ་དེ་གི་ཕྱི་ཚེ་གང་ང་རང་ངོས་ནས་དེ་ལ་གོ་བ་ལེན་སྟངས་འདྲ་བོ་ཅིག་བཤད་པ་ཡིན་ན་རེད་བ་ལ། ལགས་སོ། དེ་གང་རེད་ཟེར་ན་དངོས་གནས་ཚུར་གི་མཚམས་མཚམས་ལ་ཁྱད་པར་དུ་ད་དེ། ཅིག་ཤེས་ན་བཀའ་བརྒྱུད་དང་རྙིང་མ་དེ་ཚོའི་ཕྱོགས་དེ་གཏད་དུ་ཤུགས་ཆེ་ས་རེད། ལགས་སོ་ལགས་སོ། དེ་སྒོམ་ཉམས་ལེན་རང་བྱེད་ད་ན་འགྲིག་གི་རེད་ཟེར་ཡ་དེ་རང་གི་སློབ་གསོ་ཅིག་གི་སྟེང་ནས་དཔེ་ཆ་ལྟ་དགོས་མ་རེད་ཟེར། ད་དེ་ཚང་མས་དེ་འདྲ་གནང་དགོས་རེད་ཟེར་མ་རེད། ཡིན་ན་ཡང་དཔེར་ན་སྒྲ་བསྒྱུར་མར་པ་གི་ད་ལྟ་བླ་མ་མངའ་བདག་མེས་གྲུབ་པའི་གསུང་མགུར་ཞིག་གི་ནང་ན་ཐོས་བསམ་མུན་སེལ་སྒྲོན་མེ་སྟེ། ཐར་པའི་ལམ་མཆོག་འཕྲང་མང་བཅད་གསུངས། རེད་རེད་རེད། ད་མི་ལ་རས་པ་དང་ཚང་མ་གི་ཐོས་བསམ་སྒོམ་གསུམ་ཟེར་བ་དེ་རྩལ་འདོན་གནང་གི་ཡོད་རེད་བ། རེད་རེད་ལ། ཡ་མ་བྲལ་བ་ཟེར་བ་ཡ་མ་བྲལ་བ། རྙིང་མ་དེ་ག་རང་རེད་བ། རེད་ལ། ད་རྒྱལ་བ་ཅིག་ད་ནང་པ་སྤྱིའི་འགྲོ་སྟངས་ཤིག་རེད་བ། དེ་རེད་ལ། ད་ཡིན་ན་ཡང་མཚམས་མཚམས་རྩལ་འདོན་བྱེད་སྟངས་ཅིག་ཁྱེད་རང་གི་ད་ལྟ་གསུངས་ནང་གི་ཤུགས་ཆེ་ཆུང་མ་འདྲ་བ་ཅིག་ཆགས། མཚམས་མཚམས་མ་ཏོག་ཙམ་ཁོ་རང་ཐོས་བསམ་གྱི་ཕྱོགས་ལ་འཐུས་ཤོར་འགྲོ་ཡ་དེ་འདྲའི་ཁྱད་པར་དུ་དེའི་རྗེས་འཇུག་གི་ནུབ་ཕྱོགས་པ་དེ་ཚོ་ལ་ཡང་ཁྱོན་ཡོངས་ནས་རྒྱ་ཆེན་པོ་བྱས་ནས། ནུབ་ཕྱོགས་པ་དང་རྒྱ་རིགས་དེ་འདྲ་ཡིན་ན། དེ་འདྲའི་མེད་དུས་དཔེར་ན་ཆོས་ཚོགས་དེ་ཁོ་རང་གི་ད་དང་པོ་ནས་ལོ་གསུམ་ཕྱོགས་གསུམ་རེད། དང་པོ་ནས་མཚམས་འཇུག་དགོས་རེད་ཟེར་ནས་གཞན་པ་གི་རྨང་གཞི་དེ་ཚོ་ཞེ་པོ་ཅིག་མཁོ་སྤྲོད་མ་བྱས་པ་ཡིན་ན་ཁོང་ཚོ་དངོས་གནས་ད་ཕྱོགས་གཅིག་རྐྱང་པ་ཆགས་འགྲོ་བའི་ཉེན་ཁ་འདུག་བ། དེ་འདུག་དེ་རེད། དེ་ནས་ད་ཡང་མཚམས་མཚམས་ལ་གྲྭ་ས་དང་ད་ཅིག་དེ་རིགས་གདན་ས་དེ་འདྲའི་ད་ཅིག་དཔེར་ན་རི་བོ་དགེ་ལུགས་པ་ཡིན་ན་འདྲ་ད་རྙིང་མ་ས་སྐྱ་ཟེར་ཡ་མི་འདུག་མཁན་པོ་དགེ་བཤེས་དེ་ཚོ་ཡིན་ན་ཡང་ཅིག་བཤད་གྲྭ་གི་ནང་ནས་ཡག་པོ་ཅིག་སྦྱངས་ནས་ཅིག་སོ་སོ་གི་ཅིག་ད་ཅིག་གྲུབ་མཐའི་རྣམ་གཞག་གི་ཐོག་ན་ཡག་པོ་ཞིག་བཤད་ཡ་ཡོད་པ་ཡིན་ན་ཡང་རེད་བ། རེད་རེད། ད་དངོས་སུ་སླེབས་འོང་དེ་གི་ཅིག་རླུང་རོ་དགུ་ཕྲུག་ཟེར་ན་ག་རེ་བྱེད་དགོས་རེད། ད་ཅིག་ཆུང་ས་ཞིག་ཟེར་དགོས་རེད་བ། ད་རེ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 ད། ད་ཅིག་དེ་གི་ཡ་ད་ཅིག་དབུགས་འབྱིན་རྔུབ་ལ་སོགས་པ་སྤྱིར་བཏང་གི་ཤེས་ནི་གི་ཅིག་བཞག་ཐབས་སྤྱིར་བཏང་གི་ཅིག་གི་ཐོག་ནས་མར་སྒོམ་ཁྲིད་འདྲ་བོ་ཅིག་མྱོང་ཁྲིད་འདྲ་བོ་ཅིག་དགོས་ཡོད་ན། མགོ་འཛིན་སྟངས་མ་ཤེས་ཤེས་འདྲ་བོ་ཅིག་ང་ཚོ་དོ་སྣང་ཅང་མེད་པ་འདྲ་བོ་རེད་བ། རེད་རེད། ད་ལྷག་ཤུགས་ཅིག་བྱེད་དགོས་ན་ཤེས་མ་ཤེས་ཟེར་བ་འདྲ་བོ་ལག་ལེན་ཅིག་ཡོད་རེད་བ། རེད་རེད། ད་ཁོང་ཚོ་གི་བསམ་བློ་བཏང་ན་ཤེས་ཨིན་ཇི་མི་ད་འདི་ལག་ལེན་དེ་དཔེ་གལ་ཆེན་པོ་ཅིག་འདུག་བ། ལག་ལེན་དང་གཅིག་བྱས་ན་གཅིག་གཉིས་བྱས་ན་གཉིས་ཁོ་རང་ཡིག་ཐོག་ན་ཡོད་དེ་ཁྱོད་རང་དེ་ནང་བཞིན་ཅིག་མར་འགྲོ་ཐུབ་དགོས་ཡ་དེ། གཏིང་ཟབ་པོ་ཞིག་རང་འགྲོ་མ་དགོས་པ་ཡིན་ན་ཁོ་ཅིག་དེ་གི་མཆོད་པ་གནང་བ་ཅིག་ཆགས་རྒྱུ་ཡིན་ན་འདྲ། ཅིག་དེ་འདྲའི་ཞིག་ཡིན་ན་ཁོ་རང་དེ་མཉམ་དུ་གོ་གི་འདུག་བ། དེ་རེད། ད་ང་རང་ཚོ་ཕར་མཐོང་གི་ད་རེད། རང་བཞིན་ཅིག་གི་སྟེང་ནས་དེ་སྟེང་ནས་ཉམས་མྱོང་ཅིག་བསགས་འོང་དུས་དེ་ད་དཀའ་ལས་འདུག་ཡོད་དུས་ད་ལྟ་ཁྱེད་གསུངས་པ་དེ་གཉིས་ཀ་ཟུང་འཇུག་བྱེད་དགོས་ཡག་གི་ཉམས་མྱོང་ཅིག་ཡོད་རེད་བ། ཐོས་བསམ་མ་དགོས་པ་བྱེད། ནང་ཆོས་ངོ་སྤྲོད་དགོས་པ་བྱེད། ལག་ལེན་རང་གི་ཐོག་ནས་ཡང་དངོས་གནས་བྱས་པ་མེད་པ་ཡིན་ན་ཕ་རོལ་པོ་དེ་དེང་སང་ཁར་ཁ་ཐུག་རེད་འདུག་བ། རེད། རྒྱབ་ལྗོངས་མ་འདྲ་དེ་འཛེམ་བག་མེད་པའི་སྒོ་ནས་ཅིག་མ་འགྲིག་ན་མ་འགྲིག་པའི་རྣམ་འགྱུར་ཅིག་བསྟན་ནས་འོང་འདུག་བ། དེ་རང་རེད། དེ་ང་ཚོ་ལ་དང་པོ་ཅིག་བཤད་ན་འཚེར་སྣང་འདྲ་མ་བདེ་བ་འདྲ་བོ་དང་ཐ་ན་ཅ་སུན་པོ་ཡོང་སྲིད་གི་རེད་བ། རེད་རེད། ཡིན་ནའང་དངོས་གནས་བཤད་ན་ད་དེ་ང་ཚོ་ལ་དཔེ་ཕན་ཐོགས་ཆེ་ཤོས་ཀྱི་གོ་རིམ་ཞིག་རེད་འདུག་བ། དེ་ཅིག་མི་དཔེ་ཡག་པོ། དེ་རང་རེད། ང་ལ་དེ་མྱོང་ཚོར་གཅིག་པ་ཡོད་རེད་བ། དེ་གཉིས་པ་དེ་ད་ལྟ་ཁྱེད་གསུངས་གནང་རྒྱུ་ད་སེམས་ཁམས་ཀྱི་གནད་དོན་དང་འབྲེལ་བ་དེ་ཚོ་ཡོང་དུས། རྒྱ་ཆེན་པོ་བསམ་བློ་བཏང་ན་ཁོ་རང་གི་སེམས་ཀྱི་དཀའ་ངལ་ཆེད་དུ་ཡོང་རེད་བ། རེད་རེད། དེ་ཚོ་ལ་ཅིག་ར་འཕྲོད་དགོས་ན་འདྲ། དེ་འགྲིག་ཆེ་ས་བཤད་ན་མ་འགྲིག་ཆུང་ས་བཤད་ན་མ་འགྲིག་པ་དཀའ་ངལ་ཞིག་ཡོད་རེད་བ། རེད་རེད། ད་ངང་རྒྱུད་རིང་པོ་ཐོག་ནས་འགྲོ་དགོས་རེད་གསུང་བ་དེ་གནད་འགག་ཞིག་རེད་དོ། རེད་རེད། ད་སེམས་ཀྱི་སྟེང་ནས་ཕན་སེམས་ཀྱི་སྟེང་ནས་འགྲོ་གི་ཡོད་པ་ཡིན་ན་ད་ཁྱད་པར་ཡོད་མ་རེད་བསམ་འདུག་ཁྱད་པར་དུ་ཁྱེད་འདྲ་བོ་ཡིན་ན་ད་གང་ཞིག་གསེར་གྱི་རི་ལ་གནས་བཅས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། ལགས་སོ། དེ་ དངོས་གནས་ཡིན་ད། རེད། དེ་འདྲ་ཡིན་དུས་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་སྐྱབས་འོག་ན་ཡོད་རེད་བ། རེད་དེ་རེད། མགར་ཆེན་རིན་པོ་ཆེ་ཡིན་ན་དེ་རང་རང་ང་གི་རྩོམ་ཡིག་ཅིག་བྲིས་ཡིན་པ། ལགས་སོ། ད་དཔེར་ན་འཛམ་བུ་གླིང་གི་དེ་གི་དེ་མཚོ་བཞི་གླིང་ལྔ་གི་ད་ཆེ་ཟས་གང་ཟས་གང་ཡང་མ་བྱས་པ་ཡིན་ན་ཡང་རིན་པོ་ཆེ་གི་དྲ་ཐོག་གི་ལུགས་ཆོས་ཁྲིད་གཅིག་སོང་བ་ཡིན་ན་རྒྱལ་ཁབ་60་གི་མི་ཡོད་རེད་ཟེར་བ། རེད་ལ། ད་འབོར་གི་ཆ་ནས་ཡིན་ན་འཛམ་གླིང་ཆོས་ཚོགས་ག་བ་ག་ན་མགར་ཆེན་གི་ཆོས་ཚོགས་ད་དེ་30་40་དེ་འདྲ་ཡོད་རེད་བ། ད་ཆེན་པོ་དེ་འདྲ་ཡང་ཅིག་དེ་ག་ཙམ་ཆོས་ཚོགས་ཁང་མིག་གཅིག་མ་ཡིན་པར་ས་ཆ་སོ་སོ་ན་ད་དེ་ཁོ་རང་ད་དེ་འདྲའི་གི་ཁོ་རང་ཆོས་སྒར་དང་ནི་རི་ཁྲོད་ཀྱི་དང་སྒྲུབ་གྲྭ་དང་ཚང་མ་གི་ཐོག་ནས་འདྲ་མི་འདྲ་ཡོང་འདུག་བ། རེད་རེད་ལ། ད་དེ་དག་གི་རྩ་བ་དེ་ག་རེ་རེད་ཟེར་ན་མགར་ཆེན་རིན་པོ་ཆེ་ནི་ད་དགུང་ལོ་60་ཡར་མར་གི་ཐོག་ནས་གཞི་ནས་ད་མི་ཡུལ་ལུང་བ་ལ་ཕེབས། དེ་རེད། ད་ད་ལྟ་དགུང་ལོ་87་88་ལ་ཕེབས་ཡོད་རེད། ད་ཡང་ཐོས་བསམ་གི་ཐོག་ནས་དཔེ་ཤེས་པོ་མི་འདུག་མགར་ཆེན་རིན་པོ་ཆེ་གཞུང་ལུགས་ཀྱི་དེ་འདྲའི་གི་མཁས་དབང་གི་དོན་དག་ཅིག་མ་རེད། མགར་ཆེན་རིན་པོ་ཆེ་རེད། རེད་རེད། ད་མི་ཆོས་ཀྱི་ཐོག་ནས་ཡང་འབྲེལ་བ་བསམ་ནས་ཤེས་པོ་ཅིག་བྱས་ནས་རྒྱ་གི་དགོན་པ་འདྲ་བོ་དེ་འདྲ་ནི་ཁ་ཤས་ལ་མཚམས་མཚམས་མ་ཁོང་ཚོ་དེ་འདྲ་ཞིག་ཡོད་རེད། རེད་རེད། དེ་མ་རེད་བ། དེ་རེད། ཡིན་ནའང་མི་ཚང་མ་ག་རེ་བྱས་ནས་དགའ་གི་ཡོད་རེད། ག་རེ་བྱས་ནས་འདི་རེད། ཡང་དེང་རབས་ཀྱི་ཤེས་པོ་ཅིག་མགར་ཆེན་རིན་པོ་ཆེ་དཔེ་ཐུགས་དེ་གུ་ཡངས་མོ་རེད་འདུག་བ། རེད་རེད། ཧ་ཅང་གུ་ཡངས་མོ་རེད་འདུག་དེ་ཡིན་ན་ཡང་ཅིག་གསུང་སྟངས་དང་བཤད་སྟངས་ཀྱི་ཐོག་ནས་ཅིག་སྐད་བརྡ་སྐད་ཡིག་མང་པོ་དང་དེང་རབས་ཀྱི་སྐད་ཆ་གི་ཐོག་ནས་ཕར་ཁོང་ཚོ་ལ་ཆེད་དུ་ཅིག་ད་ཁོང་ཚོ་ལ་བསྟུན་ནས་གསུང་གི་ཡོད་མ་རེད་བ། དེ་རེད་རེད། ཡིན་ན་ཡང་ཁོ་སེམས་ཀྱི་སྙིང་རྗེ་བཅོས་མ་མ་ཡིན་པ་དང་ཕན་སེམས་དེ་ག་རང་གི་ཐོག་ནས་ད་ཚང་མ་ཡོང་དགོས་བསམ་ང་རང་མཐོང་ཚུལ་དེ་ཡོད་ད། དེ་རེད། ད་ཁྱེད་ཀྱིས་ཡང་དེ་གི་ཕྱག་ལེན་དེ་རྒྱུན་འཛིན་གནང་ནས་ད་ལྟ་སྒང་ནས་སོང་སོང་བ་དེ་གི་ལྷག་བསམ་རྣམ་དག་ཟེར་ཡ། ད་དེ་དངོས་གནས་ཁ་ཡིན་ཁ་ནས་བཤད་པ་ཙམ་མ་ཡིན་པའི་གལ་ཆེན་པོ་ཡིན་ས་རེད་བ། ལགས་སོ། དེ་འདྲ་ཡིན་དུས་ད་ཁྱེད་འདྲ་བོ་ཡིན་ན་མགར་ཆེན་རིན་པོ་ཆེ་མ་འོངས་པའི་དཔེ་ཐུགས་རེ་ཆེན་པོ་བཅོལ་ཡོད་ཅིག་དང་དངོས་གནས་ད་ཁོང་དགུང་ལོ་མཐོན་པོ་རེད་བ་ད། ལགས་སོ། ང་ཁྱེད་རྣམ་པ་དེ་འདྲ་ཡིན་དུས་གི་ད་དེ་དང་ནས་ཕེབས་ཡ་དེ་ད་ཅི་ད་གནང་ག་གནང་ག་གནང་ག་ཁོ་རང་ཐུན་མོང་མ་ཡིན་པའི་ད་དེ་གི་མ་ངེས་འདྲ་བོ་རེད་བསམ་གི་འདུག་ར། ལགས་སོ་ལགས་སོ། ད་ཡིན་ནའང་དེ་དང་རྗེས་འབྲེལ་དེ་ང་ག་རེ་ཞུ་ཡོད་ཟེར་ན་ད་ཁྱེད་རང་སྒར་དགོན་པ་གི་རེད། སྤྱིར་བཏང་མགར་ཆེན་རིན་པོ་ཆེ་ཁྱེད་རང་ཚོའི་བླ་མ་རེད་བ་ད། རེད་རེད། འཇིག་རྟེན་གི་ང་ཚོའི་བསམ་བློ་འཇིག་རྟེན་པའི་བསམ་བློ་གཏོང་སྟངས་ནི་ཁྱེད་རང་ཚོའི་བླ་མ་རེད་བ། དེ་རེད། ང་ཚོ་ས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 ོ་གཅིག་ལ་ཡོད་བ་ད། དེ་རེད། དེ་ཐུན་མོང་མེ་ཏོག་ཕོག་པའི་ལྷ་སྐལ་ཟེར་ནས་ཅིག་བཤད་ཡོད། རེད། དེ་ཡིན་ནའང་ད་ཁྱེད་རང་དཔེ་ཆ་བ་ཞིག་དང་སྤྱིར་བཏང་གི་ཅིག་མི་ཅིག་གི་ཡིན་པའི་ཆ་ནས་རེད་བ། རེད་ལ། ཡང་སོ་སོ་དགོངས་པ་བཞེས་སྟངས་ཡོད་མཁན་ཅིག་གི་ཆ་ནས་བསམ་བློ་བཏང་ན། མགར་ཆེན་རིན་པོ་ཆེ་དེ་ཁྱེད་རང་གི་སེམས་ནང་ལ་ད་ཁོང་གི་ཅིག་རྣམ་ཐར་དང་ཡར་ཤེས་པ་ཁྱེད་རང་དེ་དམིགས་བསལ་གྱི་དངོས་གནས་ཀྱི་ཅིག་སེམས་ཀྱི་གཏིང་ནས་ཅིག་ཁྱད་ཆོས་འདྲ་བོ་དེ་གཙོ་བོ་ག་འདྲ་ཅིག་གི་ཐོག་ནས་མཐོང་གི་འདུག་ལགས་སོ། ད་སྤྱིར་བཏང་མགར་ཆེན་རིན་པོ་ཆེ་དེ་ད་ར་ཅིག་གསུངས་པ་ནང་བཞིན་ང་རང་གི་ད་བུ་ཆུང་ཆུང་ང་རང་གི་མགར་ཆེན་རིན་པོ་ཆེ་ད་སྤྱིར་བཏང་བུའི་སྐབས་སུ་ངོ་མ་ཤེས་འགྲོ་ཤོག་གོ་ཡོད་ར། ད་ངོ་མ་ཤེས་སྐབས་སུ་ཁོང་རང་གི་ད་གྲྭ་སྐྱེས་དེ་འདྲ་མིན་ན་གང་ལྟར་དངོས་གནས་ལས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ། ད་ར་ཆེ་གསུངས་པ་ནང་བཞིན་དེ་འདྲ་ཆགས་བསྡད་ཡོད་པ་རེད། དེ་ནས་ད་བོད་ལ་ཡོད་པ་སྐབས་སུ་དེ་ཚོ་ཡིན་ན་ད་ང་ཚོ་སྤྱི་ཡོངས་ཀྱི་ལྟ་སྟངས་འགྲོ་བླ་མ་དགེ་བའི་བཤེས་གཉེན་ཟེར་ན་དེ་ད་སངས་རྒྱས་ནང་གི་ལྟ་སྟངས་དེ་དེ་པོ་ཏོག་ཏོག་ཡག་པོ་ཞིག་རེད་ཤག་རེད། ཡིན་ནའང་ད་དེར་ཅིག་དཀའ་ལས་ཁག་ཡ་མི་འཇོག་འདྲ་དེ་འདྲ་ཅིག་དཀའ་ལས་ཁག་ཡ་མི་འཇོག་ཟེར་ན་ད་ཁྲུས་རབ་གནས་ཁྲིད་དབང་ད་དེ་ཚོ་ཁོང་རྣམ་པ་ཅིག་ཕྱག་ལས་ཡིན་པ་ན་དེ་ཚོ་ག་ཚད་ངས་གང་ཚང་གནང་བསྡད་ན་དེ་ནི་བཀའ་གསུང་བ་དེ་བསམ་ཡ་བསམ་ནང་དུ་ཡོད་མ་རེད་པ། ཡོད་མ་རེད། དེ་ད་ད་ར་དེ་འདྲ་བཏང་ད་ར་དེ་ང་རང་གི་ཆེ་ཆོས་ཆེན་པོ་ཞིག་ཡོད་མ་རེད། དེ་དེ་ན་དེ་ཚོ་བཤད་དྲི་བ་དྲིས་ལན་ཡོད་ད་ར་དེ་དེ་མཚམས་མཚམས་དཀའ་ལས་ག་ཚད་ཡོད་མེད་ཕྲན་བུ་ད་ཚེ་ཧ་གོ་བ་འགྲོ་དེ་འདྲ་ཡོད། དེ་ད་མགར་ཆེན་པོ་ཅང་འདྲ་ཐུགས་བརྩེ་བ་ཆེན་པོ་གི་ནང་ན་མ་དངོས་གནས་ཁྱེད་ཚོ་གི་ལ་བརྩེ་བ་ཆེན་པོ་གི་ད་ར། དགོངས་གཅིག་ནི་བྱང་ཆུབ་སེམས་རང་གཟུགས་སངས་རྒྱས་ཡིན་གསུངས་རེད། ད་དེ་ནང་ཡིན་ནི་ད་བྱང་ཆུབ་སེམས་ཀྱི་རང་གཟུགས་འདྲ་བོ་དེ་འདྲ་ཅིག་དེ་ནི་ཉིན་མཚན་དེ་ནི་ཁོང་གི་ཞལ་ལག་མཆོད་པ་ཡིན་ན་རེད། ག་རེ་ཐོག་ནས་ན་དེ་ནི་ཁོ་ཡིན་ཐུང་ཡིན་ཕིན་དེ་འདྲ་གི་ཐོག་ནས་དེ་ནི་ག་རེ་ཡིན་ན་ཡིན་ཕིན་ལ་མ་འདྲ་བ་ཅིག་དེ་ཡོད་ས་མ་རེད་བསམ། ཁོང་རང་གི་གསུང་གི་རེད། གསར་འགྱུར་ལ་ཕུལ་བ་ཡིན་ན་ཡང་ང་ཚོ་སྦྱིན་པ་མར་གཏོང་དུས་ཡང་དེ་ནི་ད་ཚོ་སྦྱིན་དང་ཆབ་གསང་དེ་ཚོ་སེམས་ཅན་ཐམས་ཅད་ལ་འབྲེལ་འགྲོ་གི་ཡོད་རེད། བརྩེ་བ་སྙིང་རྗེ་ཆེན་པོ་ཀུན་བལྟས་པས་ན་དེ་གོ་ཡོད་པ་རེད། གོ་ཆོད་པ་ཆགས་འགྲོ་གི་རེད་གསུངས་རེད། དེ་དེ་ནང་བཞིན་གྱི་ཁོང་རང་གི་ས་ལས་དེ་ཚོ་ཀྱི་ཐུན་མོང་མ་ཡིན་པ་དེ་ནས་ལྷག་པར་དུ་ག་རེ་ཟེར། ག་ཚད་ད་འདོན་ནི་བསྐྱར་བལྟས་པས་ན་དམིགས་བསལ་ཐུན་མོང་མ་ཡིན་པ་ཟེར་ཅེས་ཞུས་པ་ཡིན་ན། ད་བླ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་དུ་གསོལ་ཟེར་ཡ་མང་པོ་ཤོད་དགོས་པ་ཅིག་དེ་ང་ཚོ་ཅིག་ཡོད་རེད། ཁོ་རྒྱ་གར་ནས་ཚུར་དར་ནས་བོད་ནས་ཡོང་ཚུལ་ཡོད་པ་རེད། ཁོང་འདི་ནི་ད་དེ་བས་དེ་ཅེས། ད་ཞོགས་ཇ་མཆོད་འདི་རེད། ཉིན་གུང་ཞལ་ལག་ག་དུས་མཉམ་དུ་ན་ད་ཁྲིད་དེ་གདམས་ངག་དེ་མ་ཆོས་རྒྱུན་ན་ཡིན་གསུངས་གནང་གི་འདུག་ལགས་སོ། ད་དེ་གི་ང་རང་འགྲོ་ན་ད་ད་ར་ང་རང་ཉམས་ལེན་གི་མིན་ན་ཡང་ཅེ་རང་བཞིན་གི་ཆ་ཚོ་ལ་སྐད་ཆ་བཤད་དུས་ཉམས་ལེན་གི་ཆུ་ཚད་འདྲ་བོ་དེ་རང་བཞིན་གི་ཚད་དུང་ཡོང་བ་འདྲ་བོ། རེད་རེད། ད་དེ་ཆ་ཚོ་ཁོ་རང་གི་ཐུགས་ཀྱི་ཟིན་ལམ་འདྲ་བོ། ང་རང་ལ་ཉམས་ལེན་གྱི་ཆ་ནས་ནི་ད་དེ་དོན་ས་ཡོད་བསམ་ས་འདྲ་བོ་དཀའ་ལས་ཁག་པོ་རེད། དེ་ཡིན་ནའང་དེ་འདྲ་ཅིག་ཡོང་གི་འདུག་ལ། ཡིན་སོ་ཡིན་བཞིན་ནས་ཡང་ད་མགར་ཆེན་རིན་པོ་ཆེ་ད་ར་ཅེ་དཔེ་ཆ་འདྲ་བོ་ངོ་མ་ད་ང་རང་ཚོ་དཔེ་ཆ་རེ་སློབ་སྦྱོང་འདྲ་གི་འདུག་ད་མར་མི་དྭགས་གསུམ་དེ་ཚོ་ཡིན་ན་དཔེ་ཆ་ཁྱོན་ནས་གཟིགས་མ་མྱོང་བ་འདྲ་བོ། ལྷག་པར་དུ་མི་ལ་རས་པ་དེ་ཚོ་ནི་ཡིན་མགུར་འབུམ་དེ་ཚོ་ཡིན་ན་ཧང་སང་ཡ་ཅིག་ཡོད་རེད་བ། རེད། ད་དེ་ཚོ་ག་འདྲ་ནས་ཡིན་ན་བསམ་འདུག་བ། དེ་ཚོ་ཅིག་ཐེ་ཚོམ་འདྲ་མང་པོ་སྐྱེས་འགྲོ་ཡ་འདྲ་རེད། ཡོང་གི་འདུག་གང་ཡིན་ཟེར་ན་ཁོང་གི་ད་ར་ད་མ་གསུང་ཆོས་དེ་ཚོ་གནང་ཡོང་དུས་དངོས་གནས་ག་ཚད་ཉིན་ཟ་བའི་ག་ཚད་ད་ང་ནི་ལོ་དྲུག་བདུན་དེ་ལ་ད་ཁོང་དེ་ནས་གསུང་ཆོས་དེ་ཞུས་ཡོད་པ་རེད། དེ་ནས་ངས་དམིགས་བསལ་གྱི་ཆོས་ཀྱི་འཁོར་ལོ་བསྐོར་བ་ཞུ་ཡག་གི་དེ་འདྲ་གི་ནུས་པ་ཡོང་གི་གལ་མ་རེད། དེ་ཡིན་ན་ཡང་ད་ཡིན་ཐམས་ཅད་ཀྱི་ད་དེ་འདྲ་ཞུས་ཡོང་དུས་དེ་རང་བཞིན་ངང་དུ་ཐོབ་བདེ་བ་འདྲ་བོ་ཅིག་རེད་རེད། དེ་འདྲ་རེད། འདི་དེ་ག་ཚད་ད་རྒྱུན་མ་ཆད་པར་དེ་འོང་དུས་དེ་འདི་ཚོ་ཐོག་ནས་ཚེ་རྫོགས་པ་ལ་མན་ངག་དང་གདམས་ངག་དེ་ཚོ་ཐོག་ནས་ད་ཅིག་ག་ཚད་ཞུས་བཞག་པ་ཡིན་ན་ཅིག་ཁོང་དེ་ག་ཚད་ཞུས་ན་ཐང་ཆད་ཡ་མི་འཇོག་འགྲོ། རེད་རེད། དེ་ནས་ད་རུང་ཅིག་གསར་པ་རེད་དེ་འཇོག་འགྲོ། དེ་གི་ཅིག་སེམས་ནང་ལ་ཚོར་བ་སྟེར་ཡོང་བ་འགྲོ། དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་ལགས་སོ་ལགས་སོ། དེ་ཕྱོགས་གཞན་གྱི་ནས་ང་ཚོ་གི་དགོན་པ་ཡིན་ན་ཆོ་ག་ཕྱག་ལེན་དེ་ཡག་པོ་ཡོད་རེད། རེད། ཆོ་ག་ཕྱག་ལེན་དེའི་ཐོག་ལ་གཙོ་ཆེན་པོ་གནང་རེད། ད་དེ་ཡིན་ནའང་སྔོན་མ་ཤ་ག་ན་རོ་གནང་འགྲོ་དུས་ཟིན་ཏེ། ཆོ་ག་དང་ག་བ་རོལ་མོ་འདེབས་དགོས། ག་བ་གཏོར་མ་མཆོད་དགོས། དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་འགྲོ་གི། སྡོམ་པ་དེ་ཐོག་གི་ནང་དོན་གི་ཐོག་ལ་ད་གཞན་དག་ལ་ཤོད་ནུས་པ་གང་ཡོད་མ་རེད། ད་ང་རང་སྒེར་ལ་བསམ་བློ་བཏང་བ་ཡིན་ན་སྡོམ་པ་འདོན་ཤེས་གི་རེད། ག་བ་མཚམས་བཅད་དགོས་དང་ག་བ་ནས་འདོན་དགོས་ཧ་གོ་སྟེ། ནང་དོན་དེ་ནང་དོན་ནང་དེ་ནས་ཅིག་ཚིགས་བཅད་རེ་རེ་ནང་ད་གཏིང་ཟབ་པོ་ག་རེ་ཚུར་ལེན་དགོས་ཡོད། དཔེར་ན་ལྟུང་བཤགས་གཅིག་པོ་འགྲོ་ལ་ཡིན་ན་ལྟུང་བཤགས་ཀྱི་སྙིང་པོ་དེ་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། དེའི་གི་ཚིགས་བཅད་དེ་གཅིག་པོ་ཁོང་རིགས་ཚུར་ལེན་གསུངས་ཡོད། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་ར་སྒྲོལ་མ་སྐྱབས་བདུན་མ་སྒྲོལ་མ་བདུན་ཞལ་གཟིགས་དེ་གསུངས་ཡོད། སྐྱབས་བདུན་མ་ནང་དེ་ནས་དེ་ཡུམ་དྲན་པའི་ལྷ་མོ་སྐྱབས་སུ་གསོལ། ད་ཡུམ་དྲན་པའི་ལྷ་མོ་ཟེར་ད་རུང་ཅིག་ག་རེ་རེད་འདུག་དེ་ཡང་ཅིག་སོ་སོ་སེམས་ཀྱི་དྲན་ཤེས་དེ་རང་རྒྱུད་བཙན་བ་རེད་འདུག་ད་དེ་འདྲ་བ་ཅིག་སྡོམ་པ་རང་གི་ཐོག་ནས་ཟེར་གསུངས་ཡོད། ད་དེ་སོགས་ཀྱི་ཐོག་ནས་ད་ཅིག་དངོས་གནས་ཅིག་ངོ་མཚར་སྐྱེ་དགོས་ཡ། ད་དེ་འདྲ་ཆུང་ཙག་ཆུང་ཆུང་ཅིག་ཞུས་ན་ད་དེ་འདྲ་འགྲོ་ཡིན་ན་བདེན་པ་རེད། དེ་ཆོ་སོ་སོ་ཚོར་བ་འདྲ་དེ་ཆོ་ར། རེད། དེ་མ་གཏོགས་ཡང་ཞུ་ཞུ་ཀྱང་ནས་ཅིག་ཞུས་དེ་ན། རེད། དེ་ཡང་ཞུ་དྲི་ཡོད་རེད། བླ་མ་ལ་མཆོད་པ་ད་ཆགས་འགྲོ་གི་རེད། དང་ཁོ་སྤྱི་ཚོགས་ཀྱི་གོ་བརྡ་འགྲོ་དགོས་རེད་བ། རེད་རེད། དེ་ཡང་ད་དེ་འདྲ་འགྲོ་ཡོང་གི། ལགས་སོ། ད་དེ་དངོས་ཡོད་དེ་ཟེར་རེད། ང་རང་གི་དཔེར་ན་བླ་མ་ཡན་པ་ད་གསེར་རྟ་མཁན་ཆེན་པདྨ་ཆོས་ཁྱབ་བརྡལ་མཁན་པོ་ཆོས་ཁྱབ་ར། རེད་རེད། ད་མཁན་པོ་ཆོས་ཁྱབ་འདྲ་བ་ཡིན་ན། ནམ་རྒྱུན་ཆོས་ཁྲིད་སོང་དུས་ཁོང་སྔ་འགྱུར་རྙིང་མའི་ལྟ་གྲུབ་ལ་མཁས་པ་ཆེན་པོ་སྐད་ཆ་རེད་བ་ད། ལགས་སོ། ཡིན་ན་ལུང་འདྲེན་མང་ཆེ་བ་དེ་པདྨ་བཀའ་ཐང་ནང་ནས་དྲངས་ཀྱི་རེད་ཙམ་ཙམ། ལགས་སོ། པདྨ་བཀའ་ཐང་སྐར་ཆེན་ཚོ་སྔ་འགྱུར་ཨ་མཆོད་དུ་འགྲོ་ནས་རྫ་ཆུ་ཁ་ལ་ད་དཔེ་ཆ་གཟིགས་དེ་གི་དེ་ག་མཚམས་མཚམས་ཨ་མཆོད་དུ་ཕེབས་དུས་ད། དེ་འདྲ་བྱས་ནས་དེ་བཀའ་ཐང་ཀློག་གོ་ད་དེ་དེ་ནི་ད་ཁོང་གི་དེ་ནང་རེད་འདུག་ལགས་སོ། ཁོང་གིས་ཡང་གསུང་གི་རེད། ཁྱུང་ཡུལ་མཁན་པོ་ཟླ་འོད་ཟེར་བ་ཞིག་ཡོད་རེད། ལགས་སོ། དེ་འབྲོག་པ་དང་ཨ་མཆོད་ཚང་མ་རང་དེ་དཔེ་སྐྱིད་དཔེ་རྒྱབ་ཡོད་རེད་གསུངས། དཔེ་ཆ་དཔེ་ཡར་རྒྱབ་ཀྱི་འགྲོ་རེད། ལགས་སོ། གང་ཟེར་ན་ཁོང་ཚོ་གི་ཅིག་ཨ་མཆོད་འདོན་མི་འདོན་ཡག་གི་ཐར་མདོ་ཡིན་ན་རྡོར་དྲིལ་ཡིན་ན་དེ་ནང་བཞིན་ཅིག་དེ་ཆོ་ག་ག་རེ་ཡིན་ན་དེ་ཚོ་ནང་ལ་སློབ་སྦྱོང་ཆགས་འགྲོ་གི་ཡོད་རེད་བ། ད་དེ་སྔོན་ནས་སྦྱང་རྒྱུ་ཡོད་རེད་བ། ཡོད་དགོས་རེད་བ། རེད་རེད། ང་ཚོ་དཔེ་ཆ་ཟེར་དུས་ཡོང་སྐབས་པ་ཡིན་ཅིག་དེ་ཚོ་ཅིག་ཆོ་ག་ཡིན་པ་ཅིག་ཁ་ཁ་ཅིག་ཡ་བྲལ་དུ་བཏང་འདུག་ཡ་དེ་རེད། ད་ཁྱེད་ཀྱིས་ད་ལྟ་གསུངས་ནང་བཞིན་མགར་ཆེན་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ད་དངོས་གནས་གི་དེ་ག་རང་རེད་བཞག་སྒྲོལ་མ་སྐྱབས་བདུན་མ་ལུང་དྲངས་ག་རེ་ཡིན་ན་ད་དེ་རིང་ཕྱི་དྲོ་ཡིན་ན་ད་རིན་པོ་ཆེ་སྐུ་མདུན་ང་བཅར་ནས་ད་ལྟ་བཀའ་མོལ་ཡུན་རིང་པོ་ཅིག་ཞུས་རེད་བ། སོང་། དེ་སྐབས་སུ་ཡང་རིན་པོ་ཆེ་གིས་ཡང་ད་ལྟ་མང་པོ་དྲངས་གནང་སོང་། ཁོང་གིས་ང་ལ་ཡང་ད་ལྟ་སོང་ན་ཡར་མ་ཞུས་གོང་ནས་དང་པོ་ཉིད་ནས་འགོ་བཙུགས་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཅིག་ལ་ཁོང་གིས་ད་ལྟ་ཁོ་ཧོང་གི་མིག་འབྲུམ་དང་འབྲེལ་བའི་སྒོམ་དུས་དེ་འདྲའི་གི་ཐོག་ནས་པས་ད་འདི་ང་རང་རང་གི་ཉམས་མྱོང་ཡིན་གསུངས་སོང་། ལགས་སོ། ང་མ་དེ་ལ་ངས་ད་དེ་ནི་ང་ལ་དེ་ཁྲིད་ལུང་ཐོབ་སོང་བ། ང་རང་ཡིད་ཆེས་བྱེད་གི་ཡིན། གཞན་པ་ཡང་ང་ནུས་པ་ཡོད་ན་བཤད་གི་ཡིན་ལ། ཡིན་ད་ཡིན་ད་ཡིན་གསུངས་དང་། དེ་སྐབས་སུ་ཡང་ཁོང་གིས་ད་བཀའ་བརྒྱུད་ཁྲོ་རོལ་གི་ནང་ད་ནི་ད་ཅིག་དཔེར་ན་དེ་ཧོང་དང་འབྲེལ་རུ་བསྡུས་པ་དེ་འདྲ་ཡང་དག་དང་གཤིན་རྗེ་དང་ད་ཅིག་འདུལ་ཐབས་མང་པོ་ཅིག་སྦྲེལ་ནས་རཏྣ་གླིང་པའི་གཏེར་གཞུང་དང་རེད་བ། རེད་རེད་རེད། ཚང་མ་མཉམ་དུ་སྦྲེལ་ནས་གསུངས་གི་འདུག་ང་ད་སོང་གཞན་པ་ཅིག་གསུངས་སོང་། ད་དེ་དེ་འདྲ་ད་ལོ་ནུས་ལྡན་རྡོ་རྗེ་ལ་སོགས་པ་དེ་འདྲ་དེ་ དེ་ཡང་ང་ཚོ་ཡིན་པའི་གཞུང་བཀའ་པོད་ལྔའི་སྐད་ཆ་མ་རེད་དེ། ཡིན་ནའང་ཚང་མ་དེ་མཉམ་དུ་ཚོགས་ཐོག་དེ་དང་ཆོས་དྲུག་ལ་སོགས་པའི་གཞུང་དང་བདེ་མཆོག་དང་ཚང་མ་འབྲེལ་རིང་རེད་བ། ལགས་སོ་ལགས་སོ། དེ་ནི་ཧང་སང་བ་རེད་འདུག་ལགས་སོ། ཁྱད་པར་དུ་ཁྱེད་གསུངས་ནང་བཞིན་རེད། རིན་པོ་ཆེ་གི་ད་ན་ནིང་ང་རང་འདྲ་བོ་ཡིན་ན་རིན་པོ་ཆེ་གི་གསུང་ད་ལྟ་ཞང་ཞུང་ལྕགས་ལུང་ད་ལྟ་ཕབ་སྒྲིག་ཞིག་རེད་བ། རེད་རེད། དེ་འདྲ་དེ་དང་པོ་ཡིན་དུས་རིན་པོ་ཆེ་གསུང་སྐད་དེ་ཁྱད་པར་དུ་ཁོང་ཚོ་སྒྲ་འཇུག་དེ་ཤེས་ར་དེ་འདྲ་འདྲ་རེད། དཔེ་གོ་ཁག་པོ་བྱུང་སོང་། ད་ག་ལེ་ཚང་མ་ལྷོད་ཅིག་སྒྲིག་གི་ཁྱེད་རང་དེ་ད་དངོས་གནས་དཔེ་ཡ་མཚན་ཆེན་པོ་རེད་འདུག་དང་པོ་ཡིན་ན་ད་ཁོ་རང་གཞུང་ཚིག་འགྲེལ་ཚིག་འགྲེལ་མར་བརྒྱབ་པ་ཅན་ཚང་མ་བྱང་ཆུབ་སེམས་རྐྱང་རྐྱང་གི་སྟེང་ནས་གསུངས་བཞག་པ་འདྲ་བོ་ཞིག་ཡོད་དེ། ད་དེ་སྐབས་དོན་དང་འབྲེལ་བ་ཡོད་ན་མེད་ན་བསམ་དོགས་པ་ཁོ་རང་སྐྱེས་སོང་བ། ད་ང་རང་ཚོ་དོགས་གི་བ་ཅིག་བསམ་བློ་ཞིག་ཡོད་རེད་བ། ལགས་སོ་ལགས། རིན་པོ་ཆེ་གི་ཚང་མ་དེ་ཆིབས་བསྒྱུར་གསང་བ་ཀུན་འདུས་པ་ལྟར་དུ་བྱང་ཆུབ་སེམས་མ་ངེས་གཅིག་པུ་ཚང་མ་ར་རུང་འདུག་བ། ལགས་སོ་ལགས་སོ། དངོས་གནས་ངེས་ཤེས་འདྲ་བོ་ང་རང་སྐྱེས་སོང་ད། ལགས་སོ་ལགས་སོ། ད་ལྟ་ཡིན་ན་མ་མཐའ་ཡང་རིན་པོ་ཆེ་གསུང་དང་ཉན་ཤེས་ཀྱི་འདུག་འདི་ཉིན་འདི་གི་རིང་ལ། ལགས་སོ་ལགས་སོ། དེ་རེད། དེ་དང་གཞན་གཅིག་ད་ལྟ་ཁྱེད་གསུང་བ་ལྟར་དུ་རེད། ད་རིན་པོ་ཆེ་སྔ་ཕྱི་ཕ་ཡུལ་ན་ཡོད་དུས་གྲོང་ཆོག་ལ་ཕེབས་སྟངས་དང་མིའི་དེ་གི་ན་ཚ་ཤེས་ས་དེ་འདྲ་ཕེབས་རེད་བ། རེད་ལ། དེ་སྐོར་ངས་དེ་འདྲ་ཅིག་གོ་མྱོང་། ཁྱེད་ཀྱིས་གསུངས་པ་རེད། ད་ཁྱེད་ཀྱིས་ཞིབ་ཚགས་པོ་ཅིག་དང་མགར་ས་རིན་པོ་ཆེ་འགྲམ་དགོས་མི་ཡིན་པ་དང་མགར་དགོས་མི་ཡིན་ཙང་ཁྱེད་ཀྱིས་རིན་པོ་ཆེའི་ཚབ་བྱས་ནས་ཁེངས་སྐྱུང་བྱེད་གྲབས་བྱེད་ཀྱི་འདུག་བ། མ་གཏོགས་དེ་དཔེ་སྲིད་འདུག་མཚན་མོ་འདྲ་བོ་ཡིན་ན་དཔེ་མི་སྲིད་པའི་ཕེབས་དགོས་རེད་ཟེར་འདུག་སྐད་ཐག་རིང་པོ་ཞིག་ན་མི་གཅིག་གྲོངས་སོང་བ་ཡིན་ན་འདྲ་ན་ནི་ཡིན་ན་འདྲ། རིན་པོ་ཆེ་ལ་སྐད་བཏང་ན་ཉིན་མཚན་ལྟོས་མེད་བྱས་ནས་ད་དགུན་ཁ་ཡོད་རེད་བ། ད་ཚང་མ་ལྷག་བསམ་དཔེ་ཆེན་པོ་རེད་བ། ད་རེད་རེད། ཚང་མ་བྱས་ནས་ཤི་ཡོད་ཅིག་ད་དེ་སེམས་པ་ཡོངས་སུ་མ་རྫོགས་པའི་བར་དུ་ཕེབས་དགོས་རེད་གསུངས་དང་། རེད་རེད་རེད། ད་དེ་ཡང་ཆུ་ཚོད་ཉམས་ལེན་མཐར་ཐུག་པ་རེད་འདུག་བ། དཔལ་སྤྲུལ་རིན་པོ་ཆེ་ཡང་ད་གང་ལོང་གི་དེ་འདྲའི་རྩིས་ཟིན་པ་ཡིན་ན་གྲོང་ཆོག་སོང་ན་ཡང་མིའི་སྟན་ཐོག་ནས་རང་གི་ཚོགས་རྫོགས་པ་རེད་གསུང་གི་ཡོད་བ། རེད་རེད། དེ་འདྲ་རེད། དེ་ནང་བཞིན་ཅིག་ད་ལྟ་ང་ཚོ་ད་ང་རང་གི་དྲན་གི་འདུག་ད་ལྟ་རྒན་ཤེས་རབ་རྒྱས་པ་བླ་མ་ཤེས་རབ་རྒྱས། ཡོད་ཡོད། ཁོང་གིས་ང་གསུངས་འདུག་ཁོང་ད་རིན་པོ་ཆེ་ལོ་ཕལ་ཆེར་ད་89་སྔོན་མི་འགྲོ་བ་དེ་འདྲའི་ཐའེ་ཀྲོང་གི་ཁོང་རྣམ་པའི་ཆོས་ཚོགས་ཕེབས་དེ་འདྲ་ཡིན་དུས་ད་མཚན་མོ་ནི་རེད་བཞུགས་དེ་འདྲ་ཡིན་དུས་དེ་ནས་ཉིན་མོ་ཡང་ད་དེ་སྐབས་སུ་ཁ་ཅིག་མི་ཞིག་ང་མཇལ་ས་ཡོང་དགོས་བསམ་ན་ཁྱེད་ཚོ་བཀག་མི་ཆོག་སོང་། ཉིན་མཚན་དེ་འདྲ་ག་དུས་ཡིན་ན། འདི་འདྲ་སོང་ཤག་དེ་རེད་ལ། རིན་པོ་ཆེ་ད་ང་ཆུང་ཆུང་སྐབས་སུ་དེ་དྲན་གི་འདུག་ང་ཚོ་ད་པཱ་ལགས་དེ་ཚོ་མི་ཐམས་ཅད་གོ་ཡ་སེང་པཱ་ལགས་ང་ཚོ་ཕ་ཡ་ཨ་ཕ་ལགས་ནི་རེད། དེ་ནས་ཞོགས་པ་མཚམས་མཚམས་ཉིན་ཟེར་ད་ཡར་ལངས། དེ་ནས་མགར་ཆེན་རིན་པོ་ཆེ་མཚན་གང་ཚང་ཟིན་གི་མ་རེད། ང་ཚོར་ད་ཞོགས་པ་ཨ་བཙོང་ཅིག་ལ་དེ་འདྲ་ལབ་གི་ཡོད། ལོ་སོ་དེ་ང་ཆུང་ཆུང་སྐབས་སུ་མགར་ཆེན་རིན་པོ་ཆེ་ཟེར་ཁྱོད་ནི་ད་མི་ཟིན་ནི། མི་ཟིན་མ་ཟད་ཅིག་མི་ཞོག་ནི་ཅིག་ཕེབས་འདུག་མ་འདྲ་བ་སེམས་ནང་སྣང་བ་ཤར་འདུག་ཡོད། ཨ་རེད། དེ་འདྲ་བ་ཅིག་ད་ར་ཅིག་ད་ལོ་རྒྱུས་དེ་ཅིག་མདོར་བསྡུས་པ་ནི་སྲིད་པོ་སོང་སོང་ད་དེ་ནང་བཞིན་ཆགས་འདུག་ཡོད། ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ཁྱེད་རང་གིས་དཔེར་ན་འདི་ནས་ལྟ་ཡོང་དུས་ཡོད་རེད་བ། རེད་ལ། སློབ་མ་དེ་ཚོ་ཕྱོགས་མང་པོ་ནས་ཡོང་གི་རེད། མགར་ཆེན་རིན་པོ་ཆེ་གི་གསུང་ཆོས་ད་བཀའ་འགྱུར་ཡག་པོ་ཡོད་རེད་དེ། ད་ནམ་རྒྱུན་ཡིན་ན་བཀའ་མོལ་མང་པོ་ཞེ་དྲག་གསུང་ཐུབ་ཀྱི་ཡོད་མ་རེད་བ། ཕན་ཚུན་གཅིག་བཅར་བཀའ་ད་དེ་འདྲ་ཡིན་དུས་དེ་ཡིན་ན་མགར་ཆེན་རིན་པོ་ཆེ་གི་དེ་རྣམ་འགྱུར་གཅིག་དང་དེ་རིགས་གཅིག་གི་རྦད་དེ་མི་ཚང་མ་ད་རང་དབང་མེད་པར་དེ་ནས་སེམས་འགུལ་ཐེབས་པ་ཞིག་གནང་གི་འདུག་བ། ད་དེ་ཡི་གི་ཕྱོགས་ལ་དཔེར་ན་ཁྱེད་རང་གི་དཔེ་མཚོན་འདྲ་བོ་ཅིག་ཡིན་ན་ཁྱེད་རང་རྣམས་ཀྱི་མི་གཞན་པ་དེ་ཚོ་ཡང་དེ་ཁོང་ཚོ་རིན་པོ་ཆེ་དང་འབྲེལ་བ་བྱུང་སྟངས་ལ་དེའི་སྐོར་ནས་དེ་འདྲའི་གི་ཅིག་ད་གཏམ་རྒྱུད་འདྲ་བོ་ཅིག་གོ་ར། རེད་རེད་ལ། དེ་འདྲའི་ཁྱེད་རང་གསལ་བོ་དེ་འདྲ་གསུངས་ན་ཡོད། ལགས་སོ། ད་དེ་སྤྱིར་བཏང་ད་ཤི་ཁྱེད་རང་གི་རིན་པོ་ཆེ་ལ་རྩོམ་ཅིག་བྲིས་ཁྱེད་རང་ཅིག་ཀློག་གནང་སོང་། ལགས་སོ། ངས་རྩོམ་དེ་ཆ་ཚང་ད་རུང་མཇལ་རྒྱུ་ཡིན། སྒུག་བསྡད་ཡོད་དེ། ལགས་སོ། ཡིན་དེ་ནི་ཁྱེད་རང་གཅིག་གསུངས་ཡོད་དེ་ཏག་ཏག་དེ་རེད་ཤག་དེ་ང་རང་ཚོ་ནམ་རྒྱུན་བྱིན་རླབས་བྱིན་རླབས་ཟེར་དུས་དངོས་གནས་མི་གི་ཆ་ཚོགས་ལ་དད་པ་གི་ས་བོན་དང་ཚོར་བ་དེ་གཉིས་འབྲེལ་དགོས་པ་མེད་པ་དེ་འདྲ་ཅིག་ཡིན་ཙང་། ཁོ་རང་ཚོ་ལ་རིན་པོ་ཆེ་མཇལ་ཚར་ནས་ཤར་ནུབ་དང་ད་དེ་སོགས་ཀྱི་ཁྱད་པར་གང་ཡང་མི་འདུག་དེ་ནས་ང་ཚོ་ནས་ནི་ད་དབྱིན་ཇི་སྐད་དེ་ཚོ་དེ་ཚོ་ཐོག་ཧ་འགྲོ་གོ་དེ་འདི་སྐད་ཀྱི་ཐོག་ནས་ཕར་བཤད་བསྡད་པའི་འདུག་དེ་གཙོ་ཆེ་ཁོ་རང་འགྲོ་ནི་མི་ཚོར་བ་ཚོར་བ་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་རེད། དེ་རེད་ཟེར་དུས་ཁོ་རང་ཚོ་མཇལ་རིན་པོ་ཆེ་མཇལ་བ་དང་མཉམ་དུ་ཅིག་གྲོལ་འགྲོ་བ། ད་གྲོལ་འགྲོ་བ་ཟེར་ན་ད་འདི་གྲོལ་ས་དེ་ལ་ཅིག་ང་ཚོ་གསང་སྔགས་རྙིང་མ་འགྲོ་ན་གྲོལ་བ་དྲུག་དེ་མང་པོ་ཡོད་རེད། རེད། ཡོད་རེད། ད་གཙོ་ཆེ་ཞིག་མཐོང་གྲོལ་འགྲོ་བ། རེད། དེ་ནས་ད་ཐོས་གྲོལ་ལ་སོགས་པ་མང་པོ་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་ཅིག་ཁོང་རང་མཇལ་བ་དང་མཉམ་དུ་དེ་ནས་ཁོ་རང་ཚོར་སེམས་ཀྱི་ཚོར་བ་དེ་དཔེ་བདེ་ཡོང་གི་འདུག་ལགས་སོ། ཚོར་བ་དེ་ཐོག་ནས་ཅིག་དགའ་སྣང་གི་ཚོར་བ་དང་དེ་ནས་དཀའ་ངལ་འདྲ་བོ་ཡོད་པ་དེ་ཡང་ད་རིན་པོ་ཆེ་མཇལ་འདུག་པའི་སྐབས་སུ་དེ་ནས་ཅིག་དཀའ་ངལ་དེ་རང་བཞིན་གྱིས་ཅིག་མར་ཞི་སོང་བ། ད་དེ་འདྲ་ང་གི་དེ་མངོན་ཤེས་མེད་ནས་བཤད་ཐུབ་ཀྱི་མ་རེད། ད་ཁོ་རང་ཚོ་གི་དྲི་བ་དྲིས་ལན་མི་ས་དེ་ང་དེ་ན་བསྡད་དེ་རེད། ད་ང་ལ་མ་དྲིས་རང་དྲིས་རེད། ངས་ཤེས་ན་མ་ཤེས་ན། དེ་ནས་ཁོ་ཡག་ཤོས་ཅིག་ལ་ཁོ་ཚོ་དྲི་བ་དྲིས་ལན་ཚར་བྱས་ཡོང་དུས་ཁོ་ཚོས་ང་ལ་ཆོས་བཤད་བསྡད་པ་ནང་བཞིན་ཆགས་འདུག་བ། ལགས་སོ། དེ་ཚོར་བ་ཨ་འདྲ་ཅིག་སོང་ད་དེ་འདྲ་དེ་འདྲ་ཟེར་དེ་ངས་ཤེས་ལས་ཐམ་ཕར་བཤད་མ་ཤེས་མིན་ན་ཡང་བསྐྱར་རིན་པོ་ཆེ་བཀའ་འདྲི་ཞུ་འདི་འདྲ་ཅིག་རེད་བ། རེད། དེ་ནས་ཡང་ལན་རྒྱག་དེ་འདྲ་ཅིག་རེད། དེ་ཡིན་ཙང་དེ་ནས་ཁོ་རང་ཚོར་ཚོར་བ་དེ་དེ་འདྲ་ཅིག་ཡོང་། དེ་ནས་ལྷག་པར་བྱས་ད་རིན་པོ་ཆེ་མཇལ་དུས་རང་བཞིན་གྱིས་ད་མིག་ཆུ་དེ་ཡོང་འགྲོ་ཡ་དེ། ཅིག་ཤར་ནུབ་དང་དེ་ནས་མི་རྒན་གཞོན་དང་ཞེ་དྲག་ཁྱད་པར་མི་འདུག་དེ་བརྒྱ་ཆ་མང་པོ་ཅིག་ལ་ད་དེ་འདྲ་ཅིག་ད་ཚང་མ་ཡོང་གི་འདུག་ད་དེ་ཤོད་ཐུབ་མ་རེད། དེ་ཡིན་ན་བརྒྱ་ཆ་མང་པོ་ཅིག་ལ་ད་དེ་འདྲ་ཅིག་འོང་ཅིག་རང་བཞིན་གྱི་ང་རང་ཚོ་མ་སོང་ཅིག་ནམ་རྒྱུན་ཁོ་རང་གི་ཆོས་དང་ཆ་རང་གི་གསུང་ཆོས་ཅིག་ནི་ཡོད། ཡོད་ཡོད། ངས་ནི་ཆ་རང་འདྲ་བོ་ཅིག་ཞུ་ཡག་གི་ཅིག་མ་ཅིག་སྙིང་པོ་འདྲ་བོ་ཅིག་ཡིན་ན་ད་ཁྱེད་ཚོ་གི་སོབ་སོབ་ཆགས་འགྲོ། སོབ་སོབ་འདྲ་བོ་བཟོ་ལྟ་འདྲ་བོ་ཅིག་བཟོ་འོང་གི་འདུག་རེད། ད་དེ་རེད་ཟེར་དེའང་དེ་གི་ཐོག་ཅིག་ད་སོ་སོ་ཡིན་ན་ཅིག་ཁོ་རང་ཚོ་ལ་དེ་ནས་རིན་པོ་ཆེ་གསུང་རྒྱ་ཆོས་དེ་ཚོ་བསྐྱར་དུ་བལྟས་པའི་དེར་གོ་བརྡ་འཕྲོད་ཡག་ལ་ཕན་ཐོགས་ཆེན་པོ་འདུག་ད་གཙོ་ངས་ད་ཆ་ཤས་ཅིག་མ་གཏོགས་ཤོད་ཐབས་ཤེས་ཀྱི་མ་རེད་དེ། ད་ཆ་ཤས་ཅིག་ང་རང་ཚོར་སྣང་དེ་འདྲ་ཅིག་སོང་། ལགས་སོ་ལགས་སོ། ད་དཔེར་ན། འོ་དེ་རེད། མདང་དགོང་ངས་རིན་པོ་ཆེ་གི་སློབ་མ་ཞིག་ལ་བཅར་འདྲི་ཞུས་ཡིན་པ། ལགས་སོ་ལགས་སོ། ད་ལྟ་དེ་རྒྱ་གར་ཅིག་ཡོད་པ། ད་དེ་ཡང་གསན་པ་པོ་དེ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད། རེད། དེ་ལྟ་ཞིག་ཞུས་བཞག་ན་རེད་པ། རེད་རེད། ད་དེ་འདྲ་ཡིན་དུས་གི་ཁོ་གི་ཟེར་ན་ད་ཁོ་ད་ལྟ་འདི་ན་ཡོད་རེད་པ་ཁྱེད་ཚོ། རེད་རེད། ཁོང་འདྲ་བ་ཡིན་ན་ད་ལོ་10་ལྷག་གི་སྔོན་ལ་ཁོ་ད་ཨ་རི་ནས་སྐྱེས་རྒྱུ་གི་རྒྱ་གར་གི་མི་ནང་མི་ཚང་མ་དེ་ཁ་ཆེ་ཆོས་ལུགས་ཅན་གྱི་རེད་བ། རེད་རེད་ལ། དེ་ནས་ཁོ་རྒྱ་ནག་ག་སོང་པེ་ཅིན་ན་སོང་དེ་ནས་ནང་ཆོས་ལ་དོ་སྣང་དེ་ཚོ་སླེབས་འདུག་རྒྱ་སྐད་ཡག་པོ་སྦྱངས་ཐུབ་བ། ད་དུང་ང་གཉིས་རྒྱ་སྐད་ཐོག་ནས་བགྲོ་གླེང་བྱས་བ། ཨོ་ལགས་སོ་ལགས་སོ། དེ་འདྲ་བྱས་དུས་དེ་ཁོ་གི་བགྲོ་གླེང་ཆ་ཚང་བྱས་དུས་ཁོ་ག་རེ་ལབ་སོང་ཟེར་ན་ཁོ་དང་པོ་འདི་གི་ཐག་ཉེ་ཚུར་ད་རྒྱ་ནག་ནས་ཚུར་ཨ་རི་ལོག་དུས་ནང་ཆོས་ཀྱི་ལྟེ་གནས་ག་འདྲ་ཡོད་མེད་བལྟ་འོང་དུས་འགར་ཆེན་ཆོས་ཚོགས་ད་ཁྱེད་རྣམ་པའི་ཆོས་ཚོགས་དེ་རག་སོང་དུ་བ་དྲ་ཐོག་ནས། ལགས་སོ། དེ་ཡིན་ན་ཡང་དེའི་སྐབས་སུ་བོད་བརྒྱུད་ནང་བསྟན་ཟེར་བ་འདིའི་སྐོར་དང་འབྲེལ་བ་ཁྱོན་ནས་བྱུང་མི་འདུག་ལགས་སོ་ལགས་སོ། མི་ཚེ་ནང་ལ། ཨོ་ལགས་སོ། ད་ཡིན་ན་ཡང་འདི་ན་ཚོགས་པ་ཞིག་ཡོད་རེད། ནང་པ་ཞིག་རེད་ལབ་དུས་ཁོ་སླེབས་འོང་འདུག་བ། རེད་རེད། སླེབས་ཁྱེད་རང་དེ་ཐོག་དང་པོ་དེ་ལ་དེ་འགར་ཆེན་རིན་པོ་ཆེ་མཇལ་ཤོག་དེ་ད་ཁོ་རང་ཡིད་ལ་སྨྲ་མི་ཤེས་པའི་ཚོར་བ་སླེབས་ནས་ད་མི་ཚེ་ནང་གི་ད་ང་རང་དགའ་ཡག་གི་ད་ནང་ཆོས་ཀྱི་དགེ་རྒན་ད་ང་ཚོ་བོད་པ་ཁ་ཐང་ཡིན་ན་ཚེ་རབས་ལས་ཀྱི་བླ་མ་འདི་རེད་འདུག་བསམ་ཡག་གི་ཚོར་བ་དེ་ཤུགས་ཆེན་པོ་བྱུང་སོང་ཟེར། ཨོ་ལགས་སོ། དེ་ནས་དེ་ཁོ་དེ་ཉིན་པོ་ཕུར་པ་སྒྲུབ་ཆེན་ཚོགས་ས་རེད། ཨོ་ལགས། ཕུར་པ་སྒྲུབ་ཆེན་ཚར་དེ་ནས་ཁོ་རིན་པོ་ཆེ་བཀའ་ཆོས་ཀྱི་སྐབས་སུ་ད་ཁྱེད་རང་ཚོ་དུས་ཚོད་བར་སྟོང་ཡོད་ན་འཁོར་ལོ་འདྲ་བསྐོར་དེ་གི་མཆོད་རྟེན་ན་སྐོར་ར་འདྲ་བརྒྱབ་ན་དཔེ་ཡག་པོ་ཡོད་རེད་གསུངས་འདུག་ཟེར། ཁོས་དེ་འདྲ་གོ་དུས་ད་ང་ལ་དུས་ཚོད་སྐར་མ་20་20་འདུག་བསམ་ནས་མཆོད་རྟེན་འགྲམ་ལ་སོང་ཡིན་ཟེར། ཨོ་ལགས་སོ། མཆོད་རྟེན་འགྲམ་ལ་སོང་དུས་དེ་ནས་མཆོད་རྟེན་འགྲམ་ལ་རིན་པོ་ཆེ་གཅིག་པུ་བཞུགས་འདུག་ཟེར། ཨ་ནི་འགྲམ་ལ་སོང་ཅིག་ཚ་གི་ཚིག་འདྲ་ཆགས་སོང་ཟེར། དེ་ཙམ་འགྲམ་ལ་ཞིག་ཡོང་དུས་རིན་པོ་ཆེ་དེ་དེ་ཤོག་སོང་ཟེར། ལགས་སོ་ལགས་སོ། ཨ་ནི་འགྲམ་དེ་ད་ལྟ་རིན་པོ་ཆེ་རང་གི་ན་བཟའ་དེ་མར་ཕུད་ནས་ཕྱག་བརྒྱབ་ནས་དེ་བཞག་ནས་འདི་ལྟར་འདུག་སོང་། ད་ཁོ་དེ་སྐབས་སུ་ནང་པ་ཞིག་གནང་ཡོང་བ་དང་བ་རེད། ང་ཚོ་འདྲ་བའི་བླ་མའི་དུ་སོང་ན་མི་འདུག་ཕོག་གི་མ་རེད་བ། རེད་རེད། ད་ཁོ་བླ་མ་དགའ་དཔེ་དགའ་སོང་ཟེར། དེ་འདྲའི་རྒན་པ་མགོ་ཞེ་དྲག་ཚུགས་མ་རེད། ད་དེ་ནས་བཏང་བསྡད་བཞག་ཡིན་ཟེར། ལགས་སོ་ལགས་སོ། དེ་ནས་ད་ཚར་དུས་ཁ་བརྡ་འདྲ་བཤད་དེ་འདྲ་བྱས་ནས་ག་རེ་ཡིན་ཟེར་དེ་འདྲའི་བཀའ་མོལ་འདྲ་ཡར་སྤྲད་ཚུལ་ཞིག་ཡོད་ས་རེད། ཨོ་ལགས་སོ། དེ་ནས་དེ་ཚོ་འགྲོ་ར་འདུག་དེ་ནས་ཁོང་ཡར་ཅིག་ལངས་དེ་ནས་ཁོའི་རྐང་པ་ཁོ་རང་གི་ཐིག་ལ་དེ་ཚོ་གི་ད་ན་བཟའ་གི་སྟེང་དེ་ཡོད་པ་རེད་བ་ཡ། ད་ཁོ་ཅིག་ད་ཅིག་དཔེ་ཡག་པོ་ཆགས་མ་སོང་འདྲ་བོ་བསམ་ནས་དེ་འདྲའི་འདྲ་བོ་བྱས་ན་རིན་པོ་ཆེ་དཔེ་ཧ་མ་ཧ་ཧ་དགོད་བྱས་ནས་བཀའ་མོལ་དགོས་གི་འདུག་ཟེར་ད། ཨོ་ལགས་སོ། དེ་འདྲ་བྱས་ནས་དེ་འདྲ་བྱས་སོང་ཟེར་ཁོ། ལགས་སོ་ལགས་སོ། དེ་རྗེས་ནས་ད་ཁོ་ད་ལྟའི་བར་དུ་མི་ལོ་10་ཐམ་པའི་རིང་ལ་ཐ་ན་ལོ་1་ཧྲིལ་བོ་ལ་འདི་ནས་ཕལ་ཆེར་ནུབ་འདུག་བ། ནམ་རྒྱུན་ཡང་འདི་ལ་ག་དུས་ཡོད་ན་ད་ལས་ཀ་ལས་ཡ་ཡོད་ན་འདྲ། ཆོས་ཁྲིད་ཡོད་ན་འདྲ། ཚོགས་པ་ཡོད་ན་འདྲ། ཚང་མ་ཁོ་རང་ཡོང་ནས་མཉམ་ཞུགས་བྱེད་ཀྱི་འདུག་བ། ད་ལྟ་ད་ནང་མི་དེ་ཚོ་ཡང་ཡོང་དགོས་ས་རེད་བ། ད་ཁྱེད་རྣམས་ ཡོང་ནང་མི་ཡོང་། ད་ནི་ད་རང་ཁོ་རང་གི་ཅིག་རོགས་པ་གྲོགས་པོ་འདྲ་བོ་ད་དེ་སུ་ཡོད་ཡོད་དེ་ཚོ་ཡང་གསར་དུ་ཡར་ཁྲིད་དེ་ཚོ་ཅིག་རིན་པོ་ཆེ་དང་སྐྱབས་འགྲོ་སྡོམ་པ་དེ་ཚོ་ཞུ། ཁོ་དེ་འདྲ་ཅིག་དཔེ་ཡག་པོ་ཡོད་རེད་ད། དེ་ནས་ད་ཐ་མ་གཅིག་ག་ཁོ་དེ་འདྲ་བྱས་སོང་ཟེར། ད་དེ་ཁོ་རྫུན་མ་རེད་མི་འདུག་རྫུན་མ་མ་རེད། རྫུན་མ་རེད་མི་འདུག་ཁོས་ག་རེ་ལབ་སོང་ཟེར་ན་ཁོ་ཉི་མ་གཅིག་ག་འདྲ་ལྟ་ཡིན་ཟེར། ཨོ་ལགས་སོ། ཨོ་ད་སློབ་གྲོགས་ཚང་མ་དངོས་གནས་ཅང་གི་གནས་རིམ་མཐོན་པོ་ད་ཆོས་ཤེས་ཚད་མཐོན་པོ་ཉམས་ལེན་ཡག་པོ་སྤེལ་འདུག་བསམ་སོང་ཟེར་ཁོ། ལགས་སོ། ད་ང་གཅིག་པུ་འདིའི་ནང་ལ་རྒྱབ་ལྗོངས་འདི་འདྲ་ང་མི་ག་རེ་རེད། ང་ག་རེ་བྱས་ནས་ཡོང་རེད། ང་རེ་འདི་ན་ག་རེ་བྱས་ནས་ཡོད་རེད་བསམ་གྱི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་ཟེར། དེ་སྐྱེས་ཁྱེད་རང་དེ་ད་ནི་བསམ་བློ་ཅིག་འཁོར་སོང་ཟེར། ང་དེ་སེམས་འགུལ་འདྲ་ཐེབས་སོང་། ད་རིན་པོ་ཆེ་དངོས་གནས་བྱིན་རླབས་ཡིན་ས་རེད། ད་ཡིན་ན་ཡང་ང་ལ་ཁོང་ཚོ་ཡོད་པའི་ཤེས་ཚད་ཀྱི་ཆ་ཚད་དང་ཉམས་ལེན་ན་གང་ཡང་མི་འདུག་ཟེར། ཡིན་ནའང་ང་ལ་ད་གྲོག་མ་ཁོ་རང་གི་དེ་གྲོག་མ་དབྱིན་ཇི་གི་ཐ་སྙད་དེ་བེད་སྤྱོད་བཏང་ཙང་། གྲོག་མ་ཞིག་ལ་ཕན་ཅིག་ཐོགས་སོང་བ་ཡིན་ན་ཨ་ནི་ད་འགྲིག་འདུག་བསམ་སོང་ཟེར། དེ་ཅིག་ཚོར་བ་གི་དེ་ཅིག་ག་རེ་ཟེར་དགོས་ར། གཏིང་ཟབ་པོ་ཐོག་ནས་འཛུལ་སྟངས་ཤིག་ཡོད་ར་ད། དེ་རེད་ལ། ད་ཡིན་ན་ཡང་ང་གྲོག་མ་བསམ་ཨ་ནི་ངུས་བཞག་ཡིན་ཟེར། ཆུ་ཚོད་2་ལ་ངུས་ཡིན་ཟེར། དེ་ག་ཁྱེད་ཡོད་ས་མ་རེད་པ་ཟེར། དེ་འདྲ་ན་ཡོད་ས་མ་རེད། དེ་དེ་ཡོད་ཀྱི་མ་རེད། མིག་ཆུ་དང་ངུས་ངུས་ངུས་དང་འདུག་ད་ཚང་མ་ཁོ་རང་ཅིག་སྐྱ་འདྲ་བ་བསམ་ནས་ད་ཅིག་མི་དེ་ཚོ་ང་ད་ཅིག་སྨྱོན་པ་ཆགས་འདུག་ས་རེད་བསམ་སོང་ཟེར། ཨོ་རེད་རེད། སེམས་ཞེ་དྲག་ཐུབ་གི་མི་འདུག་ཟེར། འདི་འདྲ་བྱས་ཏེ་མཐའ་མ་དེ་ལ་དེ་གི་ཐབ་ཚང་ནང་ཕར་སོང་ནས་ཞི་ལང་ཆོས་ར་ཡོད་ས་རེད། ལགས་སོ། ཨ་ནི་ཁ་ལག་ཟ་ཡ་དེ་ནི་རིན་པོ་ཆེ་ད་ནི་འདུག་ཟེར། རིན་པོ་ཆེ་གི་ཧོབ་དེ་འདི་ཤོག་འདི་ཤོག་གསུངས་འདུག་ཟེར། ཨ་ནི་སང་ཉིན་རིན་པོ་ཆེ་ཤག་གི་ཤིང་ཏོག་རིགས་ཅིག་ག་ལེ་ཅིག་ཟེར་ད་ཅིག་ཤིང་ཏོག་དེ་འདྲ་ཞིག་གནང་སོང་ཟེར། ཨོ་རེད་རེད། དེ་ས་ཡ་ནི་རིན་པོ་ཆེ་གི་ཁོ་རང་གི་སེམས་ཀྱི་དེ་ཚོར་བ་དེ་ཧ་གོ་སོང་བསམ་པའི་ཚོར་བ་འདྲ་བྱུང་སོང་ཟེར། ལགས་སོ་ལགས་སོ། ད་མང་པོ་ཞིག་ལ་དེ་ག་རང་གི་ཉམས་མྱོང་འདྲ་བོ་འདྲ་བོ་འདུག་ལགས་སོ་ལགས་སོ། དེ་རེད། དངོས་གནས་རེད། དེ་ནི་ཁོ་རང་ཟེར་འདུག་ད་ངས་ཟེར་ད་དུང་ཡིན་ནའང་ག་དུས་ཐ་མ་ག་དུས་མཇལ་བ་ཡིན་ནའང་མིག་རྩ་མཆི་མས་འཁོར་ཡ་འདྲ་བོ་དང་སེམས་ལ་ཅིག་སྨྲ་མི་ཤེས་པའི་ཚོར་བ་སླེབས་པ་དེ་ལ་དུས་ཚོད་འདྲ་བོ་སྙིང་འདྲ་བོ་ཁྱོན་ནས་མི་འདུག་ཟེར། ངས་རྩེད་མོ་ལ་ཡང་ད་ང་འདྲ་བོ་འདྲ་བོ་དེ་འདྲ་རེད་ཟེར། ཁ་སང་ད་དངོས་གནས་དེ་བཅོས་མ་གང་ཡང་མིན་ལ། ཁ་སང་རིན་པོ་ཆེ་ང་ལ་ཇ་གནང་སོང་བ། གནང་སོང་བ། ཁྱེད་གཟིགས་པ་ནི་མིན་ལ། གཟིགས་སོང་། ད་ལྟ་ང་ཚོ་གི་ད་ཚོགས་པ་ཚོགས་འདུ་དེ་བར་སྐབས་ནས་ང་ལ་ཇི་ལྟར་ད་གི་ཚིགས་བཅད་དང་ཚང་མ་ཁོང་ཚོར་གོ་སྒྲིག་ཡག་པོ་གནང་འདུག་བ། ད་རེད་ལ། དེ་ཚོ་རྟེན་འབྲེལ་ཡག་པོ་བརྩི་ཡོང་། རིན་པོ་ཆེ་རང་གི་འོ་ཇ་དེ་གནང་སོང་ལ། འོ་མ་ཇ་གནང་བ་དེ་ད་ངས་རྟེན་འབྲེལ་ཡག་པོ་རེད་བསམ། དེ་ཡག་པོ་རེད། རིན་པོ་ཆེ་ཚང་མ་གནང་སོང་བ། ཚང་མ་དེ་ང་མཐོང་ཡར་མིག་ཆུ་ཤོར་འདུག་ལགས་སོ། ད་དེ་མིག་ཆུ་ཤོར་དགོས་ཡ་ན་ཅི་འདྲ་ཡིན་ཟེར་ཤེས་ཡ་འདི་འདྲ་ཞིག་ར་ད། རེད་རེད། ད་དེ་ནི་དེ་གི་ཁོ་ལ་ལ་ཡ་ད་ང་གཉིས་ཀ་དེ་ནན་ཙ་ཁ་ནི་ར་བ་ལ་ཡ་རྒྱ་སྐད་རྒྱག་འདི་ར། བོད་ར་བ་ལས་སླ་བོ་མིག་ཆུ་བཏང་ཡ་ཡོད་མ་རེད་བ། ད་ཡིན་ན་ད་རིན་པོ་ཆེ་འཇང་ང་གཉིས་གཅིག་པར་ཆགས་འདུག་བ་ལ་ཡ། ན་ང་ད་ཁོ་ད་ང་ལས་མང་ངུ་ཡོད་ས་ར་བ། ད་ཡང་ན་དེ་འདྲ་མང་པོ་འདུག་རེད་ལ། ཨ་ནི་ཐའེ་ཝན་གནམ་ཐང་དེ་ཚོ་ལའང་ནམ་རྒྱུན་ཕོ་གསར་མོ་གསར་སོ་སོ་གི་ཁྱིམ་མི་དང་དེ་ཚོ་ལ་ཞེ་དྲག་དྭངས་གཙང་མི་དེ་ཚོ་དེ་འདྲའི་བརྩེ་བ་ཡོད་མ་རེད་བ་ད། རེད་རེད། སོ་སོ་ང་ཡིན་ཁོ་ཡིན་བསམ་མཁན་ཞེ་དྲག་དེ་འདྲའི་འདྲ་བོ་རང་རང་སྐྱེ་བ་ལྟེ་བ་བྱས་ནས་འགྲོ་མཁན་དེ་ཚོ་ཡང་རིན་པོ་ཆེ་གནམ་ཐང་ལ་ཕར་ཕེབས་སྐོར་སོ་དེ་གི་ལས་ཀ་ཡིན་ད་དགོངས་པ་ཞུ་དགོས་ན་ག་རེ་ཡིན་ན་ཡང་འགྲན་རྩོད་བྱས་ནས་རེད་བ། ལྔ་བཞི་བཙལ་ནས་འགྲན་རྩོད་ཟེར་གི་ཅིག་དགོས་མ་རེད་ད། གནམ་ཐང་ལ་ཡོང་། རིན་པོ་ཆེ་ཕེབས་སྐྱོར་ཞིག་མི་30 40 50་དེ་འདྲ་དང་པོ་ཁྱབ་བསྒྲགས་དེ་ཞེ་དྲག་དེ་ཕོར་བ་ཕོར་མ་རེད་བ། ད་དེ་མི་མང་པོ་འཚང་ཁ་རྒྱག་འོང་ནི་གནམ་ཐང་དེ་ཚོ་ཡང་ཅིག་ཡོད་རེད་བ། དེ་རེད་ལ། དེ་ནས་མིག་ཆུ་བཏང་ནས་ངུ་ངན་ད། ལ་དེ་ཁོ་རང་དེ་འདྲ་རེད། ལགས་སོ། དེ་ཚོའི་རིགས་དེ་ནམ་རྒྱུན་ནང་མི་དང་ཁ་ཁ་བྲལ་ནས་ཕྱི་རྒྱལ་ནང་མི་འགྲོ་ལ་གནམ་ཐང་ན་ངུ་ཡོང་མཁན་ང་ཚོ་མི་གཅིག་ག་མཐོང་བ་ཡ་ཕལ་ཆེར་མེད་བ་ད། རེད་རེད་དེ། ད་རིན་པོ་ཆེ་མཇལ་ཡོང་ན་ནི་དེ་འདྲ་ཞིག་རེད། ཅིག་ཁ་རྒས་གཞོན་འདྲ་བོ་དང་ལོ་ཆེ་ཆུང་འདྲ་བོ་དེ་ནི་མི་འདུག་ཨ། དེ་རེད་ལ། ད་ང་ནི་ཅིག་སྤྱིར་བཏང་གི་བླ་མ་དགེ་བའི་བཤེས་གཉེན་ཚང་མ་ད་ཅིག་གདུལ་བྱ་གང་ལ་གང་འདུལ་གི་དེ་ལ་རྣམ་པ་འདྲ་མིན་སྟོན་གི་ཐོག་ནས་ཕེབས་ཡོང་བ་ཡིན་ཙང་། དེ་ནས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ནས་ལྷག་པར་དུ་དེ་ནས་སྨོན་ལམ་དེ་ཚོ་དུས་སུ་སྨིན་མ་སྨིན། རེད་རེད། དེ་འདྲ་འདྲ་བོ་གི་དེ་སུ་ཁྱད་པར་འདྲ་བོ་ཡོད་ས་རེད་བ། ལགས་སོ། ཉམས་དང་རྟོགས་པའི་ཐོག་ནས་ཁྱད་པར་མེད་ན། ལགས་སོ། དེ་རིན་པོ་ཆེ་འདྲ་ནི་ད་ལྟ་ཁྱེད་གསུངས་པ་ནང་བཞིན་ད་ཅིག་རྒས་གཞོན་དང་དེ་ནས་ག་འདྲ་འདྲ་གི་ཞྭ་ལོ་ན་བཟའ་ག་འདྲ་གི་མི་ཅིག་མཇལ་བ་ཡིན་ན། ཁོ་རང་བཞིན་གྱི་ད་མིག་ཆུ་ཡོང་བ་དང་དེ་ཚོ། དེ་ཡང་ཅིག་རིན་པོ་ཆེ་ཁོང་རང་གི་གསུང་ཡ་དེ་ད་གཙོ་ཆེ་ཤོས་དེ་བདེ་གཤེགས་སྙིང་པོ་གི་དེ་ཡོན་ཏན་རེད་གསུངས་འདུག་ལགས་སོ། དེ་ཁོང་གི་གསུང་ནི་ད་ཁོང་གི་དང་འབུ་གྲོག་མ་གཅིག་གཉིས་ལ་སེམས་ཀྱི་གཞི་ཐོག་ཁྱད་པར་ཡོད་མ་རེད་གསུངས་རེད་ད། རེད་རེད་རེད། སེམས་ཀྱི་གཞི་ཐོག་ཁྱད་པར་གང་ཡང་མ་རེད། གློ་བུར་གྱི་ཅིག་དྲི་མ་ཅིག་གི་སྐྲ་མཐོ་ཅིག་རེད་མ་གཏོགས། འདི་དེ་གི་ཁོང་རང་གི་ད་སྤྱི་ཚོགས་ཀྱི་སློབ་མ་ཐམས་ཅད་ལ་བརྩེ་གཟིགས། ད་སློབ་མ་ཡིན་ནི་མིན་སྤྱིར་བཏང་ཅིག་སེམས་ཅན་ཐམས་ཅད་ལ་བཏང་སྙོམས་ཆེན་པོའི་ཐོག་ནས་ཅིག་བརྩེ་གཟིགས་གནང་ཡག་གི་ཅིག་འདུན་པ་འདྲ་ཤུགས་ཆེ་ཤོས་ཡོང་ས་དེ་གློ་བུར་གྱི་དྲི་མ་ཅིག་གིས་བསྒྲིབས་སོང་བ་རེད་མ་གཏོགས་སེམས་གཞི་དང་གཅིག་པ་ཡིན་བསམ་ཡག་དེ་གི་ཐོག་ནས་སྤྱི་ཚོགས་ཀྱི་འདུན་པ་འདྲ་དྲག་པོ། ཤུགས་ཆེན་པོ་དེ་ཐོག་ནས་ཅིག་གནང་གི་འདུག་ལ། ད་དེ་དེ་རེད། ཅིག་ད་ཁྱད་པར་དུ་སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་སྟེང་ལ་དེ་རིན་པོ་ཆེ་ཁོ་རང་ལ་ཡང་ད་གདེང་ཚོད་དམིགས་བསལ་ཅིག་འདུག་བ། དེ་རེད། ད་ང་རང་གི་ངས་ཁ་སང་དེ་རིང་གསུང་ཆོས་ཉན་བྱས་འོང་དེ་རིན་པོ་ཆེ་གཅིག་དེ་ག་རེ་གསུངས་སོང་ཟེར་ན། ཁོང་ད་ཆུང་ཆུང་སྐབས་སུ་ད་རིན་པོ་ཆེ་དཔེ་ཆ་ཞེ་དྲག་གཟིགས་མྱོང་མ་རེད་བ་ད། ཁ་དེ་རེད་བ་ད། དེ་རེད། རྒྱ་ཇི་ལོག་སོང་དེ་མ་ལོག་གོང་སྒྲུབ་གྲྭ་ཞུགས་དེ་འདྲ་བྱས་མ་གཏོགས། རེད་རེད་རེད། གྲྭ་ས་ཕེབས་མྱོང་མ་རེད་བ་ད། རེད་རེད། ད་ཡིན་ནའང་། དེ་རྒྱ་གི་ང་ཚོ་སྟག་འདུག་ཡོད། ངའི་ན་ནིང་ལོ་ ཁྱེད་ཀྱིས་བརྗོད་གནང་འདུག་སྟག་འདུག་སྟག་འདུག་གི་ད་རྒྱ་ནག་ལ་དཔེ་སྐད་གྲགས་ཆེན་པོ་རེད། ཨོ་ལགས་སོ། སྟག་འདུག་གི་ད་མཛད་པ་པོ་དེ་ནི་སློབ་དཔོན་ཧུའེ་ནན་རེད་བ། ཧུའེ་ནན། ཨོ་ལགས་སོ། ཧུའེ་ནན་ད་སློབ་དཔོན་ཆེན་པོ་ཧུའེ་ནན་དེ་དཔེ་མི་སྲིད་པ་ད་རྒྱ་ནག་གཅིག་པུ་མ་རེད་ད། ཟན་དང་ཁྲན་གྱི་ག་བ་ཁྱབ་ཡོད་པའི་འཛམ་བུ་གླིང་ཚང་མ་གི་ཐེག་ཆེན་གྱི་ཆོས་བརྒྱུད་ཅིག་གི་ནང་ལ་ཁོ་རང་ཁྱབ་བསྒྲགས་བྱས་མེད་རེད་ད། ཨོ་ལགས་སོ། ངས་ནམ་རྒྱུན་ལབ་གི་ཡོད། ང་ཚོ་གུ་རུ་རིན་པོ་ཆེ་ཞེ་བོ་ཡིན་ཟེར་བ་རེད་ད། གུ་རུ་རིན་པོ་ཆེ་ངོ་ཤེས་གི་མ་ཟམ་གི་ཤེས་མཁན་ས་ཡ་ད་དུང་ཕྱུར་གཅིག་ཡོད་ན་ཨོ་ཙམ་རེད་བ་ཡ་ད། རེད་རེད་ལ། ད་བོད་པ་ནི་ས་ཡ་དྲུག་ཟེར་བར་དེ་ཁ་འབྲུག་པ་རྒྱབ། བར་ཡར་ཁ་ཤས་རྒྱབ། ད་སོག་པོ་ཁ་ཤས་རྒྱབ། དེ་འདྲ་བྱས་ན་ད་ས་ཡ་20 30 40 50་ཡིན་ན་མེད་དེ་རེད་བ། ལགས་སོ་ལགས་སོ། ད་ཡིན་ན་ཧུའེ་ནན་དེ་ཤེས་མཁན་འདྲ་བོ་ཡིན་ན་མ་མཐའ་ཡང་དུང་ཕྱུར་20 30་ཡོང་གི་རེད། ཁོ་དེ་འདྲས་རེད་ད། ང་ཚོ་བོད་པ་དེ་སོ་སོ་ཁྱབ་ཁོངས་མ་གཏོགས་ཚང་མ་ཚང་མ། ད་ཁོང་གི་རྣམ་ཐར་གི་ཆེ་བ་དངོས་གནས་དེ་ག་རེ་ཟེར་ད་ཁོང་ཤིང་བཙོང་ནས་དེ་འདྲའི་སྤྲང་བོ་ཅིག་མ་རྒན་དང་མཉམ་དུ་ཤིང་འབུ་ཤིང་བཙོང་ནས་འཚོ་བ་སྐྱེལ་བའི་སྐབས་སུ་ནི་མི་ཚང་གཅིག་གི་སྒོ་ཁ་ལ་ཤིང་བཙོང་ས་འགྲོ་འདུག་མི་ཚང་སྒོ་ཁ་ལ་ཤིང་བཙོང་འགྲོ་དུས་མི་གཅིག་གིས་རྡོ་རྗེ་གཅོད་པ་ཀློག་གི་ཡོད་རེད། གང་ལ་ཡང་མི་གནས་པའི་བྱང་ཆུབ། གང་ལ་ཡང་མི་གནས་པའི་སེམས་བསྐྱེད་པར་བྱའོ་ཡིན་ན་ཟེར། རབ་འབྱོར་བྱང་ཆུབ་སེམས་དཔའ་གང་ལ་ཡང་མི་གནས་པའི་སེམས་བསྐྱེད་པར་བྱའོ་ཟེར་བའི་ཚིག་ཅིག་ཡོད་རེད་བ། ལགས་སོ། དེ་ཨ་མཆོག་ཧོབ་དེ་ཐུག་བཞག་ར། དེ་ཐུག་བཞག་དེ་དེ་དངོས་གནས་གི་ཅིག་ད་ག་རེ་ཟེར་དགོས་རེད་ད་ཅིག་སེམས་ལ་རྦད་དེ་ཁོ་རང་ཟུག་སོང་བ་འདྲ་བོ་ཅིག་བྱས་ནས་ཨ་ནི་རིགས་དེ་སད་བཞག་ར། རྗེས་སུ་ཁོ་རང་གི་ད་དེ་རྒྱུད་རབས་དྲུག་ལྔ་པ་སློབ་དཔོན་བཟོད་པ་རྒྱ་ཆེན་ཟེར་བ་དེ་སྐུ་མདུན་ནས་ཆེད་དུ་ཕེབས་ནས་རྡོ་རྗེ་གཅོད་པ་མན་ངག་ཞུས་དེ་ཡང་ཚིག་དེ་ག་རང་གི་འགྲམ་ལ་ཕེབས་དུས་དེ་ནི་རྟོགས་པ་ཀློང་དུ་གྱུར་ནས་དེ་གྲོལ་སོང་རེད་བ། གྲོལ་ས་དངོས་གནས་དེ་དུས་དང་དུ་གྲོལ་རེད། ཨོ་ལགས་སོ་ལགས་སོ། ད་རིན་པོ་ཆེ་གི་ཁ་སང་གསུངས་སོང་། ཁོང་ཡང་ང་ཅི་དེ་གི་ད་ཅི་ཐེག་ཆེན་ཐེག་དམན་ཟེར་བ་ཞིག་ར་ཅི་ཚིག་དོར་མ་གཏོགས་ཁྱད་པར་ཅིག་ཧ་གོ་མེད་ཟེར་དོ། ཐ་མ་ཅིག་ག་དེ་གི་ཐེག་པ་ཆེན་པོ་ག་རེ་ཟེར། ཐེག་ཆེན་དཔེ་ཚད་རྒྱ་མཚོ་འདྲ། ཐེག་པ་ཆུང་ངུ་བར་གྱིས་ཆོད་ཟེར། དཔེ་ཚད་ཟེར་ན་དཔེ་དང་ཚད། དཔེ་ཚད་དེ་དེ་གི་ད་རྒྱ་མཚོ་ལྟ་བུ་རེད་གསུངས་དུས་དེ་ནས་ཁོང་གི་དེ་ག་ད་དེ་ང་ཚོ་ཐེག་ཆེན་དེ་ཞེ་བོ་རེད། ཐེག་དམན་དེ་སྡུག་ཅག་རེད་ཟེར་འདྲ་བོ་དང་ཞེ་དྲག་མ་རེད་ཟེར་འདྲ་བོ་ཅིག་ཚིག་དེ་ང་ཚོ་དེ་ལ་གོ་ས་གི་རེད་བ། དེ་རེད་ལ། ཁོང་གིས་དེ་གོ་མི་འདུག་ཁོང་གིས་ཨོ་དེ་རྒྱབ་ལྗོངས་དེ། ཐེག་ཆེན་དཔེ་ཚད་རྒྱ་མཚོ་ཡིན་པ་དེ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་གྱི་ཐོག་ནས་རྒྱ་ཆེན་པོ་ཆགས་བཞག་དེ་རེད། དེ་དགོངས་འདུག་དེ་རེད། དེ་ཁོང་གིས་དཔེ་མི་སྲིད་པའི་སེམས་ལ་དཔེ་དེ་མ་ཁོ་རང་ཅིག་ཚོར་བ་བ་དེ་དེ་འདྲའི་གི་བཅོས་མ་མ་ཡིན་པའི་དེ་འདྲའི་གི་ངེས་ཤེས་ཁྱད་པར་ཅན་སྐྱེས་སོང་གསུངས་འདུག་དེ་རེད། ད་ང་རང་ཚོ་གི་ད་ལྟ་ཧུའེ་ནན་གྱི་ལོ་རྒྱུས་བཤད་སྟངས་བྱས་ནས་བཤད་པ་ཡིན་ན། དེ་ག་རང་གི་ཐོག་ནས་ཁོ་རང་གི་ད་བྱང་ཆུབ་ཀྱི་སེམས་ཀྱི་ངེས་ཤེས་ཁྱད་པར་ཅན་སྐྱེ་ཡ་དེ་དེ་ག་རང་གི་ས་ཚིགས་ཆེན་པོ་ཞེ་པོ་ཅིག་དེ་རེད་བསམ། ལགས་སོ་ལགས་སོ། ད་མཁས་དབང་ཚོ་འདྲ་ས་མེད་པ་དེ་རེད། སྤྱིར་བཏང་ང་རིན་པོ་ཆེ་འདི་ཡིན་འདུག་དེ་འདྲ་ཅིག་རེད་དེ། རིན་པོ་ཆེ་གི་ཡོན་ཏན་རྒྱུ་འདི་ད་དེ་ཅི་རང་འདི་ཡིན་དེ་དེ་བ་སོང་འདྲ་ང་གསར་དུ་ཡོང་པ་སོང་འདྲ་ཆགས་འདུག་དེ་ད་མ་རེད། དེ་དངོས་གནས་རེད་འདུག་དེ། ད་གཙོ་གཅིག་དེ་རིན་པོ་ཆེ་གི་ཅིག་ནམ་རྒྱུན་ད་ཆོས་ཁྲིད་བཀའ་ཆོས་གསུང་བཀའ་མོལ་གསུང་ག་འདྲ་འགྲོ་ཡིན་ན། ད་ཁོང་རང་ལ་གདེང་ཚོད་འདྲ་བོ་དེ་དང་པོ་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གཞི་རྨང་གཞི་འདྲ་ཡོད་པ་དེ་ཡིད་ཆེས་པའི་ཐོག་ནས་ད་བྱང་ཆུབ་སེམས་ཀྱི་རྩ་བ་འདྲ་བོ་ཟེར་ན་ས་བོན་འདྲ་བོ་དེ་འདེབས་རྒྱུ་དེ་གཙོ་ཆེ་གནང་རེད་དོ། རེད། དེ་གི་ཐོག་ནས་ད་ཅིག་དངོས་གནས་ཅིག་ད་བྱང་ཆུབ་སེམས་ལ་སོ་སོ་རང་ཉིད་ཀྱི་ཐོག་ནས་ཅིག་དེ་གི་ཐོག་ལ་ཉམས་མྱོང་ཡོད་པ། དེ་གི་ཐོག་ལ་ཅིག་སྤྱི་ཚོགས་ཀྱི་རིན་ཐང་དེ་དག་རྟོགས་ནས་དེ་གི་ད་ཅིག་ཕན་གི་ད་ཟེར། ང་ཚོ་ཕ་སྐད་འགྲོ་བའི་དེ་གི་ད་ཅིག་ཕན་གི་ད་ཕན་ན་འདི་གི་ཕན་ས་ད་ཟེར། ཁོང་རང་གི་ནམ་རྒྱུན་གསུངས་ཏེ་སངས་རྒྱས་ལ་གསེར་རྡོག་རྡོག་དེ་ཕུལ་ན་གང་ཡང་སངས་རྒྱས་ཀྱི་དམིགས་བསལ་དེ་ལ་འཛོམས་བསྟན་གི་མ་རེད་ཟེར། ཡིན་ན་ཡང་ཅིག་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་ཅུང་ཟད་ཅིག་སྐྱེས་པ་ཡིན་ན་སངས་རྒྱས་འཛོམས་བསྟན་ཡོང་གི་ཁོང་རང་གི་ཡང་སེ་གསུངས་འདུག་རོ། དེ་ནང་བཞིན་ཁོང་རང་གི་དེ་ལ་ཕྱག་ལས་ཀྱི་ཐོག་ནས་དཔེ་དེ་འདྲ་ཅིག་རེད། དེ་ནས་ད་ཅིག་གཙོ་ཆེ་ཤོས་གཅིག་ལ་ཡང་ཅིག་རིན་པོ་ཆེ་འདི་ནས་ད་བཀའ་ཆོས་གནང་ཡི་འདུག་པ་གནས་སྐབས་སུ་ད་བཀའ་ཆོས་ཉན་ཡག་དེ་ཚོ་ད་ནམ་རྒྱུན་ནང་བཞིན་རེད། དམིགས་བསལ་གྱི་ག་རེ་ཟེར་ན་ཁོང་རང་གི་གསུང་དགོས་ཡ་ཁ་ཤས་སྐད་ཤུགས་ཆེན་པོ་བྱས་ནས་གསུང་ཡོང་གི་འདུག་བ། ལགས་སོ། མཚམས་མཚམས་ཨ་འདྲ་ཕན་འགྲོ་འདུག་ད་ཤི་གོང་ལ་ཞུས་པ་ན་ཡང་དག་གི་དོན་ལ་གནས་ཟེར་ཀྱང་རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པ་ཟེར་བ་འདྲ་མདོ་སྔགས་དེ་ཤུགས་ཆེན་པོ་གསུངས་ར། རེད། དེའི་ཐོག་ལ་བསམ་བློ་བཏང་དེ་ར་བས་དེ་གསུངས་ན་བཏང་བཏང་བཏང་དེ་ནས་རྗེས་ནས་དེ་སོ་སོ་ག་དྲི་བ་འདྲ་བོ་དྲི། རེད་རེད། དེ་འདྲ་འདྲ་རེད། ད་ང་གཅིག་པོ་མ་རེད། སློབ་མ་ཐམས་ཅད་དེ་འདྲ་ཡོང་གི་རེད་ཟེར། ལགས་སོ་ལགས་སོ། དེ་ཁོ་རང་གི་བོད་སྐད་དུ་གསུངས་དེ་སློབ་མ་ཁ་ཤས་དོ་སྣང་སྤྲད་ད་ག་རེ་གསུངས་དེ་ཟེར། རེད་རེད། དེ་ཟེར་ནམ་རྒྱུན་འདྲ་མ་དེ་ཁོ་ཚོ་དྲི་བ་དྲི་ཡག་ལ་ཐང་ཐོག་མེད་རེད། རེད། ད་ང་འགྲོ་ཡིན་ན། དང་པོ་ཁ་སང་ཁྱེད་ཞུས་པ་ཡིན་ན། དང་པོ་རེད་དེ་རེད། ད་སྐད་ཆི་ཟེར་གོ། དབྱིན་ཇི་སྐད་ལ་སྦྱར་ན་ཁེམ་ར་ལབ་འདུག་རོ། དེ་བས་བརྙན་མིག་བརྙན་མིག་ཁ་ལ་དང་པོ་ཕར་ལྟ་ནས་འབྲེལ་བ་བྱེད་ཡ་ལ་དཀའ་ལས་རེད། རིང་པོ་དེ་ནས་སུས་སུ་ད་ཁོ་ཏོག་ཙམ་དེ་ལ་གོམས་ནའང་མི་མང་ཡིན་ད་ཡོང་དེ་ངོ་ལྟ་ཡ་དཀའ་ལས་སུ་མི་འགྲོ་མ་གོམས་ཚེ་དེ་འདྲ་རེད་ཤག་རེད། དེ་དྲི་བ་དྲི་ཡ་དེ་སོགས་ཏོག་ཙམ་དེ་འདྲ་རེད། མ་གོམས་ཚེ་ཡང་ཏོག་ཙམ་དཀའ་ལས་འགྲོ། ཁོ་རང་ཚོ་ད་དྲི་བ་དྲི་ཡ་ཐང་ཐོག་མེད་ར། རེད། དེ་འདྲ་དྲི་བ་དྲི་ཁོ་ཚོ་ལ་དེ་འདྲ་ཚོར་བ་ཡོང་དགོས་ཟེར། ལགས་སོ་ལགས་སོ། ད་དེ་འདྲའི་གི་ཚོར་བ་དེ་མི་མང་པོ་ཞེ་པོ་ཅིག་འདུག་ཁ་སང་ང་དེ་གི་ལོས་ཨན་ཇི་ལི་ཟེར་བ། དེ་ནི་ཝེ་ནམ་གི་བུ་མོ་ཨ་ཅག་ཅིག་ཐུག་སོང་ཡང་། ད་ལྟ་དེ་གི་ཀ་པའི་བླ་མ་ཁོང་རྣམ་པ་ས་ལ་འདུག་ད་དེ་གི་མོ་ཡང་ལོ་རྒྱུས་ད་ག་རིན་པོ་ཆེ་སློབ་མ་རེད་འདུག་ད་ཁྱེད་རྣམ་པའི་ཆོས་ཚོགས་པ་སློབ་མ་རེད་འདུག་མོ་ཝེ་ནམ་གི་རེད་ཤག་ཕྱི་ཆ་རྐྱེན་འབྱོར་བ་ཡོད་རྒྱུ་དེ་འདྲའི་བལྟས་ཙ་ཅིག་ད་ཕྱུག་པོ་འདྲ་བོ་དེ་འདྲ་ཡིན་ས་རེད། ལགས་སོ། མོ་ཐེངས་མ་གཅིག་ལ་དེ་ནི་མགར་ཆེན་རིན་པོ་ཆེ་སིང་ག་པུར་ཡོད་ཟེར། ལགས་སོ་ལགས་སོ། ཨ་ནི་གྲོགས་མོ་ཞིག་གིས་དེ་ལ་འགྲོ་ལབ། ཝེ་ནམ་ནས་ཡོད་གི་མགར་ཆེན་རིན་པོ་ཆེ་ཆོས་སློབ་མ་གཞན་པ་ཕྱིན་ས་རེད། ལགས་སོ་ལགས་སོ། བླ་མ་ཡག་པོ་ཅིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་ཆོས་གསུང་གི་ཡོད་རེད་ན་དབང་གསུང་གི་ཡིན་ན་ཅིག་འགྲོ་ཟེར། ཨོ་ལགས་སོ། ད་ལོ་ཁ་ཤས་ཁ་ཤས་ཡིན་ས་རེད་བ། ཨོ་ལགས་སོ་ལགས་སོ། ཨ་ནི། དེ་ནི་མོ་འགྲོ་ཅ་ཅ་འགྲོ་ལ་འདྲ་ཞིག་འདྲ་ཆོག་མ་སོང་ཟེར་ངོ་ཤེས་མ་རེད་བ་ད། རེད་རེད། ཁྱོད་ནི་བསམ་བློ་བཏང་མེད། ཨོ་ལགས་སོ། དེ་ནས་ད་དེ་འདྲའི་འདྲ་བ་ལོ་རྒྱུས་ལབ་ཚར་དུས་ད་མཚན་དེ་བརྒྱབ་ནས་གུ་གལ་ནང་ཞིག་ལྟ་ཡིན། ཨོ་ལགས་སོ། ད་དེ་དེང་སང་གི་མི་ཚང་མ་དེ་བསམ་བློ་འཁོར་གི་རེད་བ། རེད་རེད་ལ། སྐུ་པར་མཇལ་བ་དང་རང་དབང་མེད་པའི་མིག་ཞིག་ཤོར་སོང་། ཨོ་ལགས་སོ། དེ་ནས་དེ་མ་ཐག་ཏུ་རྣམ་སྤྲུལ་གྱི་མཛད་བྱང་རྟོགས་ནས་འགྲོ་ཞིག་དེ་ནས་བཟུང་སྟེ་ཁོ་མི་ཤེས་པའི་ལྟ་བ་འགྲོ་བ་ད་ད་ལྟའི་བར་དུ་ཁོ་སློབ་མ་ཆགས་འདུག་ཨོ་ལགས་སོ། མི་ཚེ་རེད་རེད། ཚང་མ་རེད། དེ་འདྲ་བོ་སྒྲུང་རེ་རེ་རེ་བཤད་ཡ་འདུག་རེད་རེད་དེ། ད་དཔེར་ན་ངས་དེ་རིང་དེ་རྩོམ་ཡིག་དེ་ནང་ལ་མི་ཁ་ཤས་ཡར་ལངས་ནས་ཧད་འདུག་ཟེར་བ། མི་ཁ་ཤས་ཙོག་ནས་ལྟ་འདུག་ཟེར་བ། རིན་པོ་ཆེ་ཕེབས་ཡོང་དེ་ག་རང་རེད། ད་ཆ་ཁྲིམས་སྒྲིག་གཞི་གཅིག་གི་སྟེང་ནས་ཡར་ལོངས་མར་སྡོད་ཟེར་བ་ཅིག་མ་ཡིན་པ། རེད། མི་སོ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 ་གི་བཅོས་མ་མ་ཡིན་པའི་རྣམ་འགྱུར་ཞིག་གི་ཐོག་ནས་རེད་བ། རེད་རེད་ལ། ཅིག་ད་ཅིག་དེ་འདྲའི་ཞིག་གི་ཐོག་ནས་ཅིག་ཧ་ཅང་བཅོས་མ་མ་ཡིན་པ་ཞིག་གི་ཐོག་ནས་དེ་འདྲའི་རིན་པོ་ཆེ་གི་སྐུ་གསུང་ཐུགས་ལ་དོ་སྣང་བྱེད་མཁན་དེ་འདྲ་རེད་འདུག་བ། དེ་རེད་འདུག་ནས། ད་དེ་སྔོན་ཆད་དེ་གི་ག་རེ་རེད། སྒྲ་བསྒྱུར་མར་པའི་རྣམ་ཐར་ནང་ན་མགུར་ཅིག་ཡོད་རེད། ལགས་སོ། སྐུ་མཐོང་བའི་ཐ་མར། སྐུ་མཐོང་བའི་ང་རྒྱལ་རི་བོ་བསྙིལ། གསུང་ཐོས་པའི་ཐ་མར་སེམས་རྒྱུད་གྲོལ། ཐུགས་དྲན་པའི་རྨོངས་པ་མུན་པ་སེལ། ལགས་སོ་ལགས་སོ། ལགས་སོ། ད་དེ་འདྲ་བོ་རེད་འདུག་དེ་རེད། སྐུ་མཐོང་བའི་ང་རྒྱལ་གྱི་རི་བོ་བསྙིལ་འགྲོ་ཡོད་རེད། ཚང་མ་བོ་གཞོན་སྐྱེས་ང་ཡིན་ཁོ་ཡིན་བསམ་མཁན་ཚང་མ་རེད། ཧེ་པི་མདོར་ན་ང་རྒྱལ་ཅན་ད་ཡང་ད་ནུབ་ཕྱོགས་པ་དེ་ཚོ་ང་རྒྱལ་ཚ་བོ་རེད་བ། ང་རྒྱལ་ཟེར་ན་ཡང་ད་ཅིག་ག་ཙམ་མགོ་སྒུར་གི་མ་རེད་བ། རེད་རེད། རྒྱུ་མཚན་དེ་ག་ཙམ་ཕྱག་ཕུལ་གི་མ་རེད་བ། དེ་རེད་ལ། ད་དེ་དེ་འདྲ་ཞིག་རེད་བ། རེད་རེད། གསུང་ཐོས་པའི་ཐ་མར་གི་སེམས་རྒྱུད་གྲོལ་ཟེར། དེ་རེད། ཐུགས་དྲན་པའི་རྨོངས་པ་མུན་པ་སེལ་ཟེར་ཚིག་ཤེས་ཡོད་རེད། ལགས་སོ་ལགས་སོ། དེ་ཚིག་དྲན་གི་ནང་དེ་མར་པའི་རྣམ་ཐར་ནང་གི་མགུར་ཞིག་གི་ཚིག་ཡིན། ལགས་སོ་ལགས་སོ། དེ་འདྲ་བོ་ཞིག་རེད་འདུག་ཨ་རོ། དེ་རེད་ཀྱང་ནས་དྲན་ནས་ད་དེ་འདྲ་གི་ཐོག་ནས་ད་ར་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ད་རིན་པོ་ཆེ་ད་ར་ཁོང་རང་གི་སྐུ་གསུང་ཐུགས་ཡོན་ཏན་དེ་གི་ཐོག་ནས་ད་ར་དེ་ཚོ་དངོས་གནས་རྨད་དུ་བྱུང་བ་གལ་ཆེ་ཡོན་ཏན་ཆགས་ཏེ་ཡོད་རེད། ལགས་སོ། དེ་ཆགས་འདི་དེ་དང་མཉམ་དུ་ལ་དེ་ནས་ཡང་ཅིག་དེ་ག་ནས་ཡོང་ཡོང་ཁུངས་འདྲ་བོ་དང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཡོང་གི་ཡོད་རེད། རེད་རེད་རེད། དེ་ནས་ང་རང་ཟེར་ཙམ་གི་ལ་ད་ཅིག་ད་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་དེ་ལ་ཡོན་ཏན་ག་འདྲ་ཡོང་ད་དེ་འདྲ་དུ་ཅིག་ཚང་མ་ཅིག་ཤེས་རྟོགས་འདྲ་བོ་ཅིག་བྱུང་འགྲོ་དུས། དེ་ནས་ཡང་ཅིག་དེ་ལ་དད་པ་འདུན་པ་མོས་པ་ཤུགས་ཆེན་པོ་རེད་དེ། དེ་ནས་དེ་གི་ཐོག་ནས་ཡང་ཅིག་བསོད་ནམས་རྒྱ་ཆེན་པོ་བསགས་ཡག་དེ་འདྲ་རེད་འདུག་དཔེ་ཡག་པོ་ད་དེ་རེད་བསམ། དེ་རེད་བསམ། རེད་རེད། ལགས་སོ་ལགས་སོ། ད་དེ་འདྲ་རེད། ང་ཚོ་དཔེར་ན་ཁ་སང་འདྲ་བོ་ཡིན་ད་ངའི་དཔོན་འོག་གི་ད་ལྟ་བླ་མ་སངས་རྒྱས་ད་ཁོ་རང་འགའ་ཞིག་རིན་པོ་ཆེ་མཚམས་ཁང་རྙིང་པ་ཟེར་སོང་ར། རེད། ད་ང་ཚོ་འདྲ་བོ་ཡིན་ན་འདི་ལ་ཕེབས་ནས་དེ་འདྲ་ལོ་10་ཡར་མར་ཞིག་ལ་དེ་འདྲའི་གི་ཤིང་གི་ལྕགས་ཁང་ལས་ཀྱང་ད་འདོམ་པ་གང་འདྲ་བོ་མི་འདུག་ཨ། ཕར་ཚུར་མ་གཏོགས་མི་འདུག་ཨ། ད་རེད་རེད་ལ། དེ་འདྲའི་གི་སྤྱིར་བཏང་གི་ཤིང་ལེབ་ཀྱི་ཁང་པ་ཆུང་ཆུང་ཞིག་གི་ནང་ལ་ད་ལོ་10་ཐམ་པ་དེ་འདྲའི་བཞུགས་ཡོད་ས་རེད། ད་ཡིན། ད་ད་ལྟ་འདྲ་བོ་ཡིན་ན་སྤྱིར་བཏང་གི་ཅིག་འཛུགས་སྐྲུན་དེ་ཚོ་གཞི་རྒྱ་ཆེན་པོ་བྱས་ནས་ད་སྒར་ཡར་རྒྱས་འགྲོ་གི་ཡོད་རེད་བ་ད། རེད་རེད། ད་ཡིན་ན་ངས་དེའི་ཞོར་ལ་དེ་ཚོ་བསམ་སོང་། དཔེར་ན་དེང་སང་འདྲ་བོ་ཡིན་ན་བོད་ཀྱི་བླ་མ་ཆེན་པོ་མང་ཆེ་བ་དེ་གྲོང་ཁྱེར་གྱི་ནང་ལ་དུག་ད་དུ་བས་དང་། ཅིག་ནམ་ཡང་རང་སྐད་མིན་ན་ཡང་ཁོ་སྟབས་བདེ་མང་པོ་ཞིག་དང་ནི་དེ་རིགས་ཀྱི་ཅིག་ཡོན་བདག་དང་། ཁྱད་པར་དུ་བོད་པ་དེ་ཚོ་གི་མང་ཆེ་བ་ཞིག་ལ་འཕྲལ་ཕུགས་ཐག་རིང་པོ་ཞེ་པོ་ཅིག་ལ་དཀའ་ལས་རྒྱག་བསམ་བློ་མ་བཏང་བར་འཕྲལ་འཕྲལ་གྱི་སྟབས་བདེ་གི་ཐོག་ལ་གཙོ་བོ་དགོངས་པ་བཞེས་ལྟ་བུ་དེ་རིགས་ཀྱི་ཞན་ཆ་ཞིག་ཡང་འདུག་བ། རེད་རེད། ད་རིན་པོ་ཆེ་འདྲ་བོ་ཡིན་ཐོག་མར་འདི་འདྲའི་ས་ཆ་དཔེ་ད་འདི་གྲོང་ཁྱེར་དང་ཁ་ཐག་རིང་བོ་རི་སྒང་མི་ཉུང་ས། སྤྱིར་བཏང་གི་ཨ་རི་དེའི་ནང་ནས་ད་ནིའུ་ཡོག་ལ་སོགས་པ་དང་ད་དེ་སོགས་ནས་ད་གནམ་གྲུ་ཆུ་ཚོད་མང་པོ་འཕུར་དགོས་རེད། རེད། ད་དུང་ཐ་ན་ད་དེ་ལོ་སི་ཨན་ཇི་ལི་དང་དེ་སོགས་ལས་ལྟ་བ་ཡིན་ན་ཕྱོགས་གང་ནས་ཡོང་ན་ཁ་སང་ནས་ང་ཚོ་དེ་གི་གླ་ཆ་རྒྱ་དང་ཚང་མ་ག་བ་ནས་ཡོང་ན་ཡང་ཀི་ལོ་མི་ཊར་400 500་གི་ས་མཚམས་རེད་འདུག་བ། རེད་རེད། ད་དེ་འདྲའི་གི་རི་གཅིག་གི་སྒང་ལ་ད་རང་དེ་ཡི་གི་ན་ཡི་བོད་པ་གི་གཞིས་ཆགས་ཤིག་ནི་ཨོ་ཙ་རེད། རེད། དེ་མ་ལ་ནང་པ་གི་མི་ཚང་གཅིག་ཙམ་མེད་པ་ཅིག་ལ་ར། དེ་རེད། རི་དེ་སྒང་ལ་གནས་ཀྱི་འདུག་བ། དེ་རེད། ད་དེ་ཚོ་ཧང་སང་ཡ་རེད་བསམ་གི་འདུག་ངས། ཐུགས་བསྐྱེད་འདྲ་བོ་དང་རྒྱང་རིང་པོ་ཞེ་པོ་ཅིག་དགོངས་པ་རེད་གསུངས་འདུག་ནས། སྔོན་ཆད་ཁོང་ལ་དེ་འདྲ་ཨོ་ད་འདི་ས་ཆ་འདི་དཔེ་མི་སྲིད་པ་དེ་འདྲའི་གི་ཐག་རིང་པོ་རེད། ད་དེ་ཁྱོད་ཡོད་མ་རེད། དེ་འདྲའི་ཤོད་མཁན་བྱུང་འདུག་བ་རིན་པོ་ཆེ། མཐའ་མ་དེ་ལ་རིན་པོ་ཆེ་ལ་ད་ལྟ་གྲུབ་དབང་དཀོན་མཆོག་གྲུབ་དབང་དཀོན་མཆོག་ནོར་བུ། དཀོན་མཆོག་ནོར་བུ་འདི་ཕེབས་ནས་ཨོ་ད་ས་ཆ་འདི་ཞེ་པོ་ཡག་པོ་བྱུང་འདུག་གསུངས་ནས་ཁོང་གི་མར་ཐུགས་མཉེས་ནས་གར་འཁྲབ་གི་འདུག་གསུངས་འདུག་བ། དངོས་གནས་ཀྱི་སྤྱིར་བཏང་གི་རྟོགས་པ་ཆེན་དང་དེ་ཚོ་གི་ཤེས་རབ་དེ་མ་འདྲ་བ་ཡིན་ས་རེད། དེ་རེད། དེ་ཡིན་ས་རེད། དེ་རིན་པོ་ཆེ་དེ་རང་གསུངས་སོང་། ད་ང་འདི་ས་ཆ་འདི་ད་དཀོན་མཆོག་གི་བཀའ་དྲིན་གྱི་གནང་བ་ད་ལྷ་མཁའ་འགྲོ་ཆོས་སྐྱོང་གི་བྱིན་རླབས་ཀྱི་ཐོབ་སོང་འདུག་རེད་གསུངས་གི་འདུག་བ། ལགས་སོ་ལགས་སོ། དེ་ཡང་ཁོང་གིས་ད་ང་ལྷ་གཅིག་གིས་འདི་འདྲའི་གནང་སོང་གསུང་གི་མ་རེད། ད་དེ་ཡིད་ཆེས་དེ་འདྲ་ཅིག་ཡོད་གསུངས་གི་འདུག་ད་ཁོང་པའི་ཐུགས་མཉེས་འདུག་བ། རེད་རེད། ད་ཡིན་ན་ཡང་དེ་ཚོ་དེ་ཡང་ང་ཚོ་ཤེས་དགོས་ཡ་ཞིག་རེད་བསམ་གི་འདུག་ལགས་སོ། ང་འདི་ཁོར་ཡུག་དེ་དེ་རེད་ཅེས་འོང་ད་ང་ཚོ་གི་བླ་མ་རྣམ་པའི་རི་ཁྲོད་དང་ཆོས་སྒོར་ཟེར་བ་དེ་འདི་འདྲ་ཅིག་རེད་བསམ་གི་རྦད་དེ་གི་སུ་མ་མ་ཡིན་པའི་བྲོ་བ་དེ་མྱངས་འོང་འདུག་བ། རེད་རེད། མ་གཏོགས་ད་མ་ད་ང་ཚོ་གྲོང་ཁྱེར་དང་ད་ཡོད་ན་ལམ་ཀ་ཡིན་ན་ཁང་མིག་ཆུང་ཆུང་ཅིག་ཡོད་ན་ཆོས་ཚོགས་ཅིག་ཡོད་ན་ད་ཅིག་དེ་ཅིག་ཡིན་ལ་མི་ལ་འདྲ་མ་གཏོགས་ད་དེ་ཡང་འོ་ཙེར་ཡག་པོ་ད་དཔེ་རེད་བ་ཡ། དེ་རེད་ལ། མ་གཏོགས་ང་ཚོ་ཁོར་ཡུག་ཐུན་མོང་མ་ཡིན་པ་ཅིག་ཉམས་སུ་མྱོང་ས་ཞིག་ཤང་ནུབ་ཕྱོགས་ལུང་བ་ལ་ཡོད་མ་དེ་བས་ཀྱང་ཤང་ཨ་རི་ལ་ཁག་པོ་རེད་བ། ཨ་རི་ལ། རེད་ལ། དེ་རེད་ལ། ད་རེད་ད་ར་ཁྱེད་རང་གསུངས་པ་ནང་བཞིན་ས་ཆ་དེ་རིན་པོ་ཆེ་ཁོང་རང་ལ་དང་པོ་ཐོབ་ཐོབ་ཀྱི་དེ་ནི་ག་འདྲ་བའི་ཁོང་རང་ལ་ཕུལ་མཛད་ན་ད་ཁོང་རང་དང་འབྲེལ་བ་ག་འདྲ་ཆགས་དེ་གི་ལོ་རྒྱུས་དེ་ཚོ་དཔེ་སྙིང་པོ་གསུང་རྒྱུ་འདུག་ལགས་སོ། སྤྱིར་བཏང་ཡང་སེ་གསུང་གི་ཡོད་རེད། དེ་ལྷག་པར་དུ་དེ་ས་ཆ་འདིའི་སྒང་ལ་ད་ཅིག་ད་ཕྱོགས་མཐའ་ག་ནས་སློབ་མ་ཐམས་ཅད་ཡོང་དུས་ཡོང་བའི་ལམ་ཐག་དེ་རིང་པོ་རེད་མི་སྲིད། ད་ཨ་ན་དེ་སླེབས་ཚར་དུས་དེ་ནས་མང་ཡོད་ས་ལ་དེ་གི་ཅིག་ཚོར་བ་འདྲ་བོ་དེ་ད་ཅིག་རང་བཞིན་གྱི་ཞི་བདེ་ལྷིང་འཇགས་འདྲ་ཚོར་སྣང་འདྲ་བོ་ཅིག་ཡོང་གི་ས་རེད། གང་ཡིན་ཟེར་ན་ད་དེ་ལ་སེམས་ཅན་མང་པོ་ཤ་བ་འདྲ་བོ་དང་རི་དྭགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ད་ང་ད་ལྟ་དེ་རྒྱ་གར་ཕོ་གསར་དེ་དང་ང་ཚོ་གི་གླེང་མོལ་བྱེད་རོགས། ཁོ་ཚོ་སྒེའུ་ཁུང་ནང་ནས་ངའི་ཤ་བ་སེམས་ཡུལ་ཅན་དུ་འགྲོ་གི་འདུག་ཨོ་ལགས་སོ། པར་བདག་ཡིན་ན། ད་ནི་ཤ་བ་མང་པོ་དེ་ནི་འབུ་སྦྲང་མ་དེ་ཚོ་རིན་པོ་ཆེ་ཁོང་རང་གི་དེ་ཞལ་ལག་དེ་ཚོ་སྤྲད་འདུག་རེད། དེ་འདྲ་གནང་འདུག་རེད། དེ་དེ་འདྲ་རེད་ཟེར། དེ་ནས་བྱིའུ་འདྲ་མི་འདྲ་རིགས་མང་པོ་ཡོད། དེ་འདྲ་རེད། དེ་ནས་རིའི་སེང་གེ། རིའི་སེང་གེ་ཟེར་མི་འདྲ། རི་ཕག་ཟེར་མི་འདྲ་བོ། དེ་ནས་དེ་འདྲ་འདྲ་མི་འདྲ་མང་པོ་ཅིག་སེམས་ཅན་མང་པོ་དེ་ཚོ་ཅིག་ཞི་བདེ་ལྷིང་འཇགས་འདྲ་བོ་གནས་འདུག་དེ་ཁོ་རང་ཚོ་རང་བཞིན་ཅིག་སྐྱིད་པོ་འདྲ་བོ། དེ་རི་དེ་ས་དེ་ཅིག་མི་འདྲ་ནང་བཞིན་ཆགས་དེ་རུ། འདུག་འདུག་འདུག་དཀྱིལ་མ་ནས་མཐོན་པོ་ཅིག་ཆུང་ཐག་གི་ཚང་མ་དེ་རེད། དེ་ཕར་ཐང་སྟེང་འགྲོ་རེད། རེད་རེད། དེ་ནས་གནས་དབེན་པ། ཕྱོགས་གཅིག་ནས་ནི་ལུང་གཤོང་དེ་ཚོ་ངས་ཐམ་བྱ་རྒོད་སྤུངས་རི་ཡོད་ས་ས་ཆ་ཅིག་ཡོད་རེད། དེ་ཕར་ཅིག་ཤིང་ནགས་འདྲ་གྲབ་གྲབ་ཡོད་ས་ཞིག་དང་དེ་ནས་ཚུར་ཡོད་ས་དེ་འཇར་པན་གྱི་མཆོད་རྟེན་ཆེན་པོ་ཞིག་ཡོད་ས་ཡོད། ལགས་སོ་ལགས་སོ། དེ་ཚོ་དང་འདྲ་བོ་འདྲ་བོ་ཚོར་སོང་ངས། ཨོ་ལགས་སོ། ད་རེད་རིན་པོ་ཆེ་ཁོང་རང་ད་ཅིག་གཙོ་ཆེ་ཤོས་ད་ཅིག་སྤྱན་རས་གཟིགས་གདན་ས་ཟེར་མི་འདྲ་ད་བྱིན་རླབས་ཡོད་ས་གི་ས་ཆ་འདྲ་དེ་འདྲ་ཐུགས་སྣང་ལ་ཡོད་ས་རེད་བསམ་ས་འདྲ། ལགས་སོ་ལགས་སོ། དེ་དེ་འདྲ་རེད་ཟེར། དེ་གནས་དབེན་པ་ད་ཨེ་ལ་ཡོན་ཏན་ཆ་ནས་ཡོན་ཏན་དཔེ་མང་པོ། དཔེར་ན་ཏོག་དབྱིབས་ནད་འདི་གང་དེ་ལ་མི་ཚང་མ་ད་ཁང་པ་ནང་འཛུལ་ཏེ་བྱེད་དགོས་རེད། རེད། ཨེ་ནི་སྒོ་ཕྱི་ལོགས་རྒྱག་དགོས་དེ་བརྒྱབ་ཚར་ཏེ་དེ་ནི་ཕར་འགྲོ་འདི་ཅི་ནམ་རྒྱུན་ནང་བཞིན་འདྲ་བ་ཞིག་རེད། རེད། དེ་ཁའི་ཐོག་ནས་ཡོན་ཏན་ཚོགས་མང་པོ་འདུག་དེ་ནས་ལྷག་པར་དུ་ཁོང་རང་གི་རིན་པོ་ཆེ་ག་རེ་གསུངས་སོང་། ད་ནང་མ་སློབ་མ་དང་ནི་གཙོ་ཆེ་ཤོས་ཕར་ཕྱིན་དྲུག་དང་འབྲེལ་བའི་ཐོག་ནས་དེ་ནས་ད་འགྲོ་ལྡོག་སྤྱོད་ལམ་དེ་དེ་འདྲ་འདྲ་བོ་རེད་སོང་། ཡག་པོ་ཡོད་སོང་། ད་དེ་ཡང་མཚམས་རེ་གནས་དང་དེ་སོགས་ལ་རག་ལས་ཀྱི་རེད་བ། རེད། དེ་ག་ས་ཅི་དེ་ནས་སྟབས་བདེ་པོ་དེ་འདྲ་འདྲ་ཆོས་མང་པོ་དེ་འདྲ་ཡོང་དེ་ཡོད་དེ་བ། དེ་ནས་ཁ་སང་ཁྱེད་རང་གསུངས་པ་ནང་བཞིན་དེ་མཚམས་ཁང་འདི་ནང་ད་ལོ་10་ས་ལ་བཞུགས་པ། དེའི་སྐབས་སུ་བྱས་ད་གསང་སྤྱོད་ད་དེ་ཚོ་ད་ནུབ་ཕྱོགས་ནས་ནི་གསང་སྤྱོད་ནང་ལ་ཡོད་རེད་བ། གང་མ་ཡོད་རེད། ཡིན་ན་ཁོང་རེད་ད་ཆབ་གསང་དེ་ཚོ་ད་དམིགས་བསལ་བྱས་ཡོད་མ་རེད་བ། ལགས་སོ། དེ་འདྲ་བའི་ཡོད་འདུག་ད་སོ་སོ་ཕྱི་གི་ཁོར་ཡུག་ཐོག་ནས་རེད། དེ་ནས་ནང་གི་ད་སྤྱི་ཚོགས་ལ་ཡར་ག་རེ་ན་ཆོས་ཀྱི་ཐོག་ནས་མཐུན་རྐྱེན་བསྐྲུན་ཡོད་པ་ཚང་མ་ཅིག་ཡང་གཞན་ལ་ཕན་ཡག་རང་གི་ཐོག་ནས་ཐུགས་བསམ་ཡིན། དེ་འདྲ་ཅང་ཡང་གནང་ཡོད་ཀྱི་རེད་ད། ལགས་སོ། དཔེར་ན་མཆོད་རྟེན་འདི་གཅིག་པོ་ཆ་བཞག་པ་ཡིན་ན། ང་རྒན་མཆོད་རྟེན་མང་ཡོད་ས་ད། ནམ་རྒྱུན་ནང་བཞིན་ང་རང་ཚོ་མཆོད་རྟེན་ཚང་མ་ཧ་གོ་རོ། དེ་ནང་བཞིན་རེད། འདི་ལ་དེ་ཁོང་རང་གི་དམིགས་བསལ་ད་སློབ་མ་ཐམས་ཅད་ཡོང་དུས་ཡང་ནང་ལ་ཁོང་རང་ཚོ་སྒོམ་རྒྱག་ནས་བསྡད་ན་བསྡད་ས་རེད། ཡང་ཁ་ཤས་རུམ་གཅིག་ནང་མི་མང་པོ་ཉལ་ན་དཀའ་ངལ་ཡོད་ཆོག་དེ་འདྲ་ཡིན་ན་ཡང་མཆོད་རྟེན་ནང་ཉལ་ན་ཆོག་རེད། དེ་ཚོ་དཔེ་མང་པོ་ཨང་དེ་ལ་ཅིག་ཤེལ་སྒོ་དེ་ཚོ་མཆོད་རྟེན་ཐག་རིང་ཐག་རིང་ཤེལ་སྒོ་བྱས་ཡོད་ར། གང་ཡིན་ཟེར་ན་ཕྱི་ཁོར་ཡུག་དེ་ཚང་མ་ཕྱི་རྒྱལ་ཡང་ད་ནུབ་ཕྱོགས་ཡིན་ན་ཡང་ཁོར་ཡུག་དེ་ཚོ་ཞུ་ཉམས་སུ་མྱོང་འདུག་རེད་རེད། དེ་སུན་ཅུང་ཚང་མ་དེ་ཡིན་ལ་ཅིག་ཐུགས་བསམ་ཅང་ཉང་ཡིན་ལ་ད་དེ་འདྲ་གནང་ཡོད་ཀྱང་དེ་འདྲ་རེད། ལགས་སོ་ལགས་སོ། རེད་དེ་རེད། ལགས་སོ། དེ་ནས་ད། ཁྱེད་རང་དེའི་སྒང་ལ་ད་ང་གཉིས་ཀྱི་གླེང་མོལ་དེ་དེ་རང་ཅི་ད་དཔེ་ཡག་པོ་བྱུང་སོང་ར། ཡག་པོ་བྱུང་ཟེར་ན་ཡང་ག་རེ་ཟེར་དགོས་ན། ངས་དེ་བསམ་གི་འདུག་ད་མགར་ཆོས་དབྱིངས་རིན་པོ་ཆེ་ལྟ་བུ་འདི་ལྟ་བུ་དངོས་གནས་སངས་རྒྱས་གསོན་པོ་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་གི་ཡོད་ན་འདྲ། ག་རེ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་ན་འདྲ། ད་གང་ལྟར་ང་འདྲ་བོ་ཡིན་ན་སོ་སོ་ལ་ཅིག་ཉམས་ལེན་དང་རྟོགས་པ་དེ་གང་མེད་ན་ཡང་རེད་བ། ལགས་སོ། ཅིག་བླ་མ་སྐྱེས་བུ་དམ་པ་མང་པོ་མཇལ་ཚར་བ་ད། ལགས་སོ་ལགས། ཕ་ཡུལ་ན་ཡིན་ན་ད་དངོས་གནས་ཀྱི་རེད་བ། རེད་རེད། དཔེར་ན་དེ་འདྲ་ཡིན་དེ་གི་ཅིག་སྐྱེས་བུ་དམ་པ་གི་རིན་ཐང་ཟེར་ན་འདྲ་འདྲ། ད་དངོས་གནས་འདི་མ་འདྲ་བ་ཟིག་རེད་བསམ་ཡ་དེ་ད་ཏོག་ཙམ་ཞིག་ཧ་གོ་གི་འདུག་བ། རེད་རེད། དེ་འདྲ་ཡིན་དེ་གི་དེ་མཚམས་མཚམས་དེ་ཚོ་ད་འདི་འདྲ་ཡིན་དེ་བོད་པ་ཡིན་ན་འདྲ་འདྲ་ང་ཚོ་གི་ཅིག་དངོས་གནས་གི་ནོར་བུ་ལ་ནོར་བུ་ཡིན་པར་ངོ་ཤེས་ཟེར་བ་ཞིག་རེད། རེད་རེད། དེ་འདྲ་བྱུང་བ་ཡིན་ན་ཅིག་མཐོང་ཐོས་དྲན་རེག་གི་འབྲེལ་བ་ཐོགས་པ་ཚང་མ་རེད་བ་ད། རེད་རེད། ཐ་ན་ང་ཚོ་གི་དཔེར་ན་ངས་དེ་རིང་ངོ་དེབ་ཀྱི་སྟེང་ལ་མགར་ཆོས་དབྱིངས་རིན་པོ་ཆེ་སྐུ་པར་ཞིག་བཞག་ན་རྒྱབ་ལ་ཅིག་གི་ལག་གི་ད་ལྟ་མགར་རྟགས་ཅིག་བཀྲ་ཡོད་ན་ཡང་། རེད་རེད། ཅིག་ཡིན་ན་ཅིག་ཤེས་ན་མ་རེད། 100%་ཁོ་བྱང་ཆུབ་སེམས་ཀྱི་ཡོན་ཏན་ཟེར་བ་དེ་ངོས་ནས་བསམ་བློ་བཏང་ན་ཁོང་ཚོ་ལ་དར་དགོས་ས་མེད། རེད་དེ་རེད། ད་ཁོང་ཚོ་ལའང་དེ་གི་ཅིག་ཁོ་རང་ག་རེ་ཟེར་དགོས་ར། ཁོང་གི་གསང་གསུམ་ལ་རྗེས་སུ་ཡི་རང་གི་ཆ་ཤས་ཤིག་ཆགས་འགྲོ་གི་ཡོད་རེད་བ། དེ་རེད། ང་དེ་འདྲ་ཡང་བསམ་མྱོང་ད། ལགས་སོ་ལགས་སོ། དེ་རེད། བར་དུ་ནི་ནམ་ཡང་ཡིན་པ་རེད་དེ། དོན་གྱི་ནམ་ཡང་རང་རེད་མི་འདུག་བ། དེ་ཚོ་རེད་རེད། གི་ལོང་ཚིག་ཟེར་ན། དེ་འདྲ་ཡིན་དུས་ཀྱི་དེ་ང་ཚོ་གི་གླེང་མོལ་འདི་བརྒྱུད་ནས་ཡང་ཅིག་གང་ལ་གང་འཚམ་ཞིག་གི་གསན་གཟིགས་གནང་མཁན་དེ་ཚོ་ཁོ་ད་རིན་པོ་ཆེ་གི་གསང་གསུམ་དང་དེ་ཚོ་ལ་དེ་ཚོ་ཅིག་དོ་སྣང་གནང་ཡག་གི་རྐྱེན་འདྲ་བོ་ཆགས་སོང་བ་ཡིན་ན། དེ་ནས་ཡང་སོ་སོ་དྭངས་གཙང་དག་སྣང་བྱེད་དགོས་ན་ད་རྒྱ་ཡིག་བོད་ཡིག་དབྱིན་ཡིག་གང་ལ་དགོས་ན་རིན་པོ་ཆེ་གི་ད་བཀའ་སློབ་རེད། རྣམ་ཐར་རེད། དེ་གི་ཅིག་འབྲེལ་ཡོད་ཀྱི་བཀའ་ཆོས་རེད། དེབ་རེད། ད་གང་འཚམ་མང་པོ་འདུག་བ་ད། རེད་རེད། དེ་འདྲ་ཡིན་དུས་ཡང་སོ་སོ་གི་མུ་མཐུད་ནས་དེ་གི་མི་དེ་གི་དེ་ལས་ཀྱང་དེ་གི་གཏིང་ཟབ་པོ་སྒོ་ནས་མཁྱེན་རྟོགས་གནང་ཆོག་རེད་བ། རེད་རེད། དེ་འདྲ་རེད། ཨ་ནི་ཁྱེད་ལ་ད་དེ་གི་འཕྲོས་ནས་དམིགས་བསལ་གྱི་གསུང་ཡ་ཅིག་ཡོད། ད་ང་ལ་ད་ར་ཁྱེད་རང་གིས་གསུངས་པ་དེ་དཔེ་གཏིང་ཟབ་ལ་དེ་ནས་རྒྱ་ཆེན་པོ་དེ་འདྲ་རེད་ཟེར་དུས་དེ་ལས་ལྷག་དམིགས་བསལ་ཅིག་ཞུ་ཡ་མི་འདུག་དེ་ཡིན་ན་ཡང་ད་ཅིག་གཙོ་ཆེ་ཤོས་ང་རང་ཚོ་གི་ད་ར་བླ་མ་སྐྱེས་ཆེན་མང་པོ་ཡོད་རེད། ལྷག་པར་དུ་ད་ར་སྐབས་སུ་བབ་པ་གི་སྐྱབས་རྗེ་མགར་ཆོས་དབྱིངས་རིན་པོ་ཆེ་འདྲ་ཡིན་ན་དགུང་ལོ་དཔེ་མཐོ་པོ་ཕེབས་རོགས་ཡོད་རོགས། རེད། དེ་འདྲ་རེད། ཙང་དེ་ནས་ཡང་སོ་སོ་གི་གང་ས་ཅི་ཐད་ནས་ཅིག་ད་ར་ཁྱེད་རང་གསུངས་པ་ནང་བཞིན་དེ་འདྲ་འབྲེལ་བ་ཅིག་ཕར་ཚུར་འདྲེས་སོང་བ་ཡིན་ན་དེ་ནས་དེ་བསམ་གྱིས་མི་ཁྱབ་པ་གི་ད་ཕན་ཐོགས་ཆེན་པོ་རེད། རེད། དེ་ནས་མཉམ་དུ་ལ་ཅིག་ད་རང་ང་རང་ཚོ་གི་ཐོས་བསམ་ཉམས་ལེན་དེ་ཚོ་ལ་དེ་ནས་ཚང་མ་གི་ཅིག་དོ་སྣང་ཅིག་ཤུགས་གནང་ཐུབ་ན། དེ་དང་མཉམ་དུ་ལ་དེ་ནས་ཅིག་བྱམས་སྙིང་རྗེ་ཚོ་དེ་འདྲ་གི་ཐོག་ནས་ཅིག་ཉམས་ལེན་ཅིག་གནང་ཐུབ་པ་ཡིན་ཏེ། དེ་ནས་བླ་མ་དགེ་བའི་བཤེས་གཉེན་ཡོངས་རྫོགས་དེ་ནས་ང་རང་ཚོ་མེ་ཏོག་དཀར་པོ་བོད་པ་གི་ཁོང་རྣམ་པ་ཚང་མ་གི་ཐུགས་ལ་བསྟེན་རོགས། རེད། དེ་ཡིན་དུས་དེ་ནས་ད་རང་ང་ཚོ་སྤྱོད་པ་འཇིག་རྟེན་གསུམ་གྱི་མགོན་པོ་གི་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་སོ། བ་དེ་རེད། དེ་ཡིན་དུས་ཁོ་སངས་རྒྱས་ཡ་ལ་རེ་བ་ཚང་མ་ཡོད་རེད་དེ། བྱང་ཆུབ་སེམས་ཉམས་ལེན་མ་ཡིན་ན་སངས་རྒྱས་ཡ་མེད་རྒྱུ་དེ་ཁོ་རྒྱུ་འབྲས་ཀྱི་དེ་ཁྲིམས་འདྲ་བོ་རེད། རེད་རེད། རེད་རེད། དེ་འདྲ་དང་དེ་ཚང་མ་དེ་རེད་སོང་ན་དེ་ནི་ཁོང་རྣམ་པ་གི་ཐུགས་དགོངས་བསྐང་ཡ་ལ་སོགས་པ་ཚང་མ་ཕན་ཐོགས་ཆེན་པོ་ཡོད་ས་རེད། དེ་ཡང་ཅིག་སེམས་པ་པོ་ཡོད་ན་ཁོང་རྣམ་པ་ལ་དེ་འདྲ་ཞིག་ཡོད་མིན་ད་ཅི་ཞིག་ཡང་མེད། ལགས་སོ། དེ་ཅིག་གི་དེ་འདྲ་གོ་སྐབས་གནང་དེ་འདྲ་ཡོད་པ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། སྤྱིར་བཏང་དང་ང་རང་འགྲོ་ན་ར་ཞུ་ཞུ་གི་ད་ཕ་ནི་ཆོས་བཤད་དུས་དེ་རང་བཞིན་གི་དེ་འདྲ་དགོས་ཡོད་རེད་མ་གཏོགས་དམིགས་བསལ་དེ་འདྲ་བའང་ཅིག་དེ་ཧང་དེ་ཉམས་མྱོང་འདྲ་ཞིག་རག་མེད། ལགས་སོ་ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་འདྲ་བོ་ཡིན་ན། དཔེར་ན་ཨོ་སི་ཁྲུ་ལི་ཡ་དེ་ཚོ་ལ་ནི་རི་ཆེན་པོ་ཞིག་ལ་བདག་པོ་རྒྱབ་ཡོང་མཁན་དེ་འདྲ་བླ་མ་དེ་འདྲ་རྒྱ་བླ་མ་དེ་འདྲ་ཡོད་རེད་ད། ལགས་སོ་ལགས་སོ། ད་འཛུགས་སྐྲུན་འདྲ་ཅིག་དེ་འདྲ་འགྲོ་སོང་དང་ཡག་པོ་རེད་བ་ཡ་ཚོ། རེད་རེད། དེ་ན་དངོས་གནས་ང་ཚོ་གི་ད་ང་ཚོ་གི་རྫ་ཆུ་ཁ་འདྲ་བོ་ཡིན་ན་བ་ཐུར་སྒམ་པོ་ཐབ་ཀ་ལྕང་མ་རི་ཁྲོད་ཟེར་བ་འདྲ་བོ། དཀར་ཆུང་རི་ཁྲོད་ཀོ་ཧོར་དཔལ་སྤྲུལ་རིན་པོ་ཆེ་གདན་ས་ཟེར་བ་འདྲ་བོ། ད་ངོ་མདོ་དབུས་ཁམས་གསུམ་ལ་སྐྱེས་བུ་དམ་པ་གི་རི་ཁྲོད་དང་དེ་འདྲ་མང་པོ་ཡོད་རེད་བ། རེད་ལགས་སོ། ད་ས་ཆ་འདི་སླེབས་ཀྱང་ད་མ་འོངས་པ་ཞིག་ཡིན་པ་ཡིན་ན་ད་ཨ་མི་རི་ཀ་ལྟ་བུའི་ནུབ་ཕྱོགས་ལུང་བ་འདི་ལ་ཡང་དངོས་གནས་ཀྱི་ཅིག་ད་ངེས་པ་དོན་གྱི་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་འདིར་བཞུགས་པའི་གནས་རེད་བསམ་པ་དེ་ཁོ་རང་གནས་རི་ཞིག་ད་གྲུབ་སོང་བ་རེད་བ། ད་རེད་རེད། ཁང་པ་ཅིག་ལས་རྒྱལ་པོ་སྐད་ཆ་མ་ཡིན་པར་རི་འདི་གནས་རི་ཞིག་ཆགས་སོང་བ་ཡིན་ཙང་། དེ་རེད། ཁོ་རང་ཅིག་ནང་པ་སངས་རྒྱས་པ་དང་བོད་ཀྱི་བསྟན་པ་འདི་གནས་པའི་རིང་ལ་ཡང་མ་འོངས་པའི་གལ་ཆེ་བའི་ཁོ་རང་སངས་རྒྱས་ཀྱི་བསྟན་པ་དེ་འདྲའི་གནས་རི་ཞིག་ཆགས་ཡོད་རེད། དེ་རེད། གནས་སྐོར་བྱེད་ས་ཅིག་དང་དེ་འདྲའི་མཇལ་སྐོར་ཡོང་ས་ཅིག་ཆགས་འགྲོ་རེད་བསམ་འདུག་ངེས་ར། རེད་རེད། ཡིན་ན་དེ་མ་འོངས་པ་ལ་མིའི་མ་འོངས་པའི་ལས་ཀ་རེད། ཡིན་ན་ང་ཚོས་ད་མ་འོངས་པ་ལ་སྒུག་བསྡད་ན་ཡང་འགྲིག་གི་མ་རེད་བ། དེ་རེད། དེ་འདྲ་ཡིན་དུས་ད་ལྟ་ནས་ང་ཚོ་དེ་འདྲའི་སྐྱེས་བུ་དམ་པ་ཞིག་དངོས་སུ་ཡང་དེ་གནས་དེ་གཤིན་རྗེའི་ལམ་མཁན་དེ་ཁོ་རང་གསོན་པོ་བྱས་ནས་བཞུགས་བསྡད་ཡོད་རེད་བ། ད་ང་ཚོ་གི་ཁ་སྐད་དེ་ད་བཤད་ས་མ་ཡིན་ན། དེ་རེད། མངོན་སུམ་དུ་ཡོད་པའི་སྐབས་དེ་ལ་དེ་བས་ཀྱང་ཚང་མས་དོ་སྣང་གནང་ནས་དེ་ད་ཅིག་ངོས་ནས་ ཁྱད་པར་དུ་མི་ཡུལ་ལུང་པ་ལ་ང་ཚོ་དེ་འདྲའི་མང་པོ་གདམ་ག་ཡོད་མ་རེད་བ། དེ་རེད་ལ། བོད་ནང་འདྲ་བས་ན་ད་མདོ་དབུས་ཁམས་གསུམ་ཚང་མ་ལ་གུ་རུའི་སྒྲུབ་ཕུག་ད་ཅིག་འདྲ་མི་འདྲ་གི་སྒྲུབ་ཕུག་བྱིན་རླབས་ཅན་གྱི་ནི་བསམ་གྱིས་མི་ཁྱབ་པ་རེད་བ་ད། དེ་རེད་ལ། དེ་འདྲ་ཡིན་དུས་དེ་འདྲ་བོ་ཅིག་ལ་ཡིན་ན་སོ་སོ་གི་ཅིག་བོད་པ་ཅིག་ཡིན་ན་སོ་སོ་གི་ཕྲུ་གུ་དང་ལ་གཞོན་སྐྱེས་ཅིག་ཡིན་ན་ཁྲིད་དེ་འདྲ་ཡིན་དུས། མཇལ་སྐོར་ཅིག་ཡོང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བ་ད། དེ་རེད། སློབ་གསོ་གི་མཐར་ཐུག་ཅིག་རེད་བ་དེ། དེ་རེད་ལ། ནང་ཆོས་དང་ཆོས་དང་རིག་གཞུང་དང་དེ་ནི་ཁྱད་པར་དུ་ཨོ་ད་དངོས་གནས་ཀྱི་ཆོས་པ་རྣམ་དག་དང་སྐྱེས་བུ་དམ་པ་ཟེར་ཡ་དེ་འདི་རིགས་ཤིག་ཡོད་ཟིག་ཡོད་ད་ཟིག་བསམ་གྱི་དེ་སྣང་ཚུལ་དྲང་རག་གི་འབྲེལ་བ་ཆགས་སོང་བ་ན་ཁོ་རང་གི་སེམས་ནང་ལ་བག་ཆགས་ཟབ་པོ་ཞིག་བཞག་འགྲོ་རེད་བ། དེ་རེད་དེ། དེ་ང་རང་གི་ཐམ་ཁ་སང་གི་ཉིན་ཡང་དེ་ནི་འདི་ཡི་བོན་གུ་རུ་དེ་ཚོ་ལྟ་དེ་རེད་བ། རེད་རེད། དེ་ནི་སེམས་འཁོར་གི་འདུག་དེ་འདྲ། ལགས་སོ་ལགས་སོ། ཨ་ནི་དེ་ཡང་དེ་བརྒྱུད་ནས་ཞུས་བཞག་པ་ཡིན་ན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།